འོ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་471་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་471་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡ་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད་མ་རེད། དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་10་པ་ཡི་ཚེས་5་གི་ཉིན་དེ་ལ་ཡང་ཕེ་ད་ང་ཚོ་སི་རི་ཡའི་ནང་ལ་ད་དེ་རིང་ང་ཚོ་ཏར་ཀི་གི་མི་མེད་གནམ་གྲུ་ཞིག་ད་ལྟ་ང་ཚོ་ཨ་རི་གི་གང་ལྟར་དམག་མི་ངོས་ནས་གང་ལྟར་གཏོར་ཡོད་དེ་རེད། གང་ལྟར་གནས་ཚུལ་ཞིག་གང་ལྟར་ད་ལྟའི་ཆར་ཞེ་པོ་ཞིག་གང་ལྟར་ཅིག་ཐོན་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ད་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་གང་ལྟར་ཕེ་ནང་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་ཐོག་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་པ་གི་ཟེར་བ་ཡིན་ནའང་རེད། ཏིག་ཙམ་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་10་པ་ཡི་ད་ལྟ་ཚེས་5་གི་ཉིན་དེ་ལ་ཡང་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཡང་ཚུར་ད་ལྟ་ཡུཀ་རེན་ལ་གང་ལྟར་གཏོར་སྐྱོན་ཏིག་ཙམ་གང་ལྟར་ཞེད་སྣང་ཚ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་ཤག་རོ། ད་དེ་ཡང་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་གཏོར་སྐྱོན་དེ་ད་ད་ལན་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་ཕར་ཡུཀ་རེན་ལ་གང་ལྟར་ད་གང་ལྟར་བཙན་འཛུལ་འདྲ་བོ་དེ་གང་ལྟར་བྱས་པ་ནས་བཟུང་བྱས་ད་ལྟ་མདང་དགོང་གི་གང་ལྟར་གཏོར་སྐྱོན་དེ་གང་ལྟར་ཞེད་སྣང་ཚ་ཤོས་འདྲ་བོ་ཞིག་གང་ལྟར་ཅིག་བརྩིས་བསྡད་ཀྱི་འདུག་བ། ད་དེ་ཡང་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་ངོས་ནས་གཏོར་སྐྱོན་དེ་ག་པར་བཏང་ཡ་རེད། ད་དེ་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ད་ལྟ་ས་ཁུལ་ལབ་པ་རེད། ད་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཧར་ཀིབ་ལབ་མཁན་ཅིག་ཡོད་པ། འོ་དེའི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་གྲོང་གསེབ་ལབ་པ་རེད། ཡང་དེ་རིགས་ད་གང་ལྟར་དེ་གི་གྲོང་གསེབ་དེ་ནང་ལ་ཡོད་རྒྱུ་དེ་རེད། ང་ཚོ་གང་ལྟར་ཚོང་ཁང་གི་བཟོ་འདྲ་ཡང་དེ་ཚོང་ཁང་དེ་འགྲམ་དེ་ལ་ཡོད་རྒྱུ་དེ་རེད། གང་ལྟར་ཇ་ཁང་ཡང་མིན་ང་ཚོ་ཨིན་ཇི་སྐད་ནང་ཀེ་ཧྥེ་ལབ་དགོས་རེད། འོ་དེ་འདྲ་འདྲ་བོ་ཅིག་ལ་གང་ལྟར་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་གཏོར་སྐྱོན་དེ་གང་ལྟར་ཅིག་བཏང་ཤག་རོ། འོ་ཨ་ནི་དེ་གི་གཏོར་སྐྱོན་དེ་ནང་ལ་ད་གང་ལྟར་དེ་འདྲའི་ཡུཀ་རེན་གང་ལྟར་མི་མང་དཀྱུས་མ་ལབ་དགོས་རེད། དེ་གང་ལྟར་མི་མང་ཉེས་པ་མེད་རྒྱུ་ཕལ་ཆེར་གང་ལྟར་51་ཙམ་གང་ལྟར་ད་བསད་ཡོད། དེ་གང་ལྟར་ད་གནས་ཚུལ་ཅིག་ཐོན་བསྡད་ཀྱི་འདུག་འོ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལྟའི་ཆར་ཕེ་ད་ང་ཚོ་མི་ཤི་བའི་གང་ལྟར་གྲངས་ཚད་དང་ད་གང་ལྟར་ག་ལ་གང་འཚམ་ཡང་རྦད་དེ་འགོ་ནས་འཕར་གྱི་ཡོད་ས་དེ་འདྲ་གང་ལྟར་ད་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ཡང་མདང་དགོང་ད་ལྟ་ཕེ་ད་ར་ཤི་ཡའི་ངོས་ནས་གང་ལྟར་གཏོར་སྐྱོན་དེ་གང་ལྟར་ད་ཚད་ལས་བརྒལ་བ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤག་རོ། ད་ཡིན་ན་གང་ལྟར་ད་ལྟའི་ཆར་ད་ང་ཚོ་ག་རེ་ཟེར་ན་དེ་ད་མདང་དགོང་ད་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ཡང་ད་ལྟ་ཡུཀ་རེན་གྱི་ནས་ད་འགྲེལ་བཤད་དེ་ག་རེ་རྒྱག་གི་ལ། ད་དེ་ད་ལྟ་མདང་དགོང་ཕེ་ད་ར་ཤི་ཡའི་ངོས་ནས་དེ་གཏོར་ས་གི་དེ་ས་ཁུལ་ཅིག་ཡོད་རེད་བ། འོ་དེའི་ས་ཁུལ་དེ་གང་ལྟར་ད་དམག་དང་འབྲེལ་བ་ཡོད་རྒྱུ་དེ་རིགས་ཀྱི་ས་ཁུལ་དེ་གས་མེད་ཟེར། དོ་ཤམ་དེའི་ནང་ལ་གང་ལྟར་དམག་སྒར་གྱི་བཟོ་འདྲ་ཡིན་ནའང་རེད། ཡང་དེའི་ནང་ལ་གང་ལྟར་དེ་འདྲའི་མཚོན་ཆ་ཉར་ས་གི་དེ་རིགས་མཛོད་ཁང་བཟོ་འདྲ་ཅིག་གས་དགུ་ཡོད་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་དེ་ད་མདང་དགོང་ད་ལྟ་ར་ཤི་ཡའི་དེ་གང་ལྟར་གཏོར་སྐྱོན་བཏང་དེ་གང་ལྟར་རྦད་དེ་མི་མང་དཀྱུས་མ་རང་ལ་གང་ལྟར་ཕར་འདིར་ནས་ཨ་ནི་གཏོར་སྐྱོན་བཏང་ང་རེད་ལབ་མཁན་དེ་འདྲ་གང་ལྟར་ཕར་འགྲེལ་བཤད་ད་ལྟ་ང་ཚོ་ད་ཡུཀ་རེན་གཞུང་གི་ནས་གང་ལྟར་རྒྱག་ག་འདྲ་བོ་ཅིག་ཆགས་ཀྱི་འདུག་འོ། ད་ཡིན་ན་གང་ལྟར་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་རྒྱག་གི་ཡོད་པ་ན་ཡང་དེ་འགྲེལ་བཤད་དེ་ག་ཚོད་གཙང་མ་ཡིན་ན་ཡང་དེ་ག་ཚོད་བདེན་པ་ཡིན་ད་ལྟ་ང་ཚོ་ཡང་ལམ་སང་དེ་ལབ་ཐུབ་ཡ་མེད། འདི་ག་རེ་ཟེར་ན་ད་ལྟ་ང་ཚོ་ཚུར་ཕྱོགས་དེ་ལ་གང་ལྟར་ཡུཀ་རེན་གྱིས་ག་རེ་བཤད་དེ་ཡང་ཡུཀ་རེན་རང་ལ་གང་ལྟར་ད་དེ་གང་ལྟར་ཁོ་ཡག་ག་དེ་མ་གཏོགས་ཡང་ཕར་དེ་ཁོ་བདེན་པ་བདེན་རྐྱང་དེ་གང་ལྟར་ཤེས་ཡི་མ་རེད་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ད་ཡུཀ་རེན་གྱི་ནས་དེ་འདྲ་ཞིག་ལབ་ཀྱི་ཡ་དེ་ཡང་དེ་དངོས་གནས་ཚུལ་ག་ཚོད་ཡིན་ད་ལྟ་ང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ང་ཚོ་ག་རེ་ཟེར་ན་དེ་ད་མདང་དགོང་ད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་ས་ཁུལ་དེ་ན་ཡང་གཏོར་སྐྱོན་བཏང་ང་དེ་ཡང་དེ་ད་རྦད་དེ་མི་མང་དཀྱུས་མ་རང་ལ་འདི་ནས་གཏོར་ཡས་དང་ཡང་དེའི་ནང་ལ་ཡང་དེ་རིང་ང་ཚོ་ཁ་ལོ་མཚོན་ཆ་གི་བཟོ་འདྲ་ཡིན་ན་རེད། དེའི་ནང་དེ་གང་ལྟར་དམག་སྒར་ཡང་དེ་དམག་དང་འབྲེལ་བ་ཡོད་རྒྱུ་དེ་རིང་གང་ཡང་ཕར་ང་ཚོ་ད་གང་ལྟར་ཅིག་ད་ཁང་པ་བཟོ་འདྲ་ཡང་དེ་འདྲ་ཡང་ཕལ་ཆེར་ཡོད་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་སྤྱིར་བཏང་དེ་འདྲ་ཡུཀ་རེན་གྱི་ནས་དེ་འདྲ་འགྲེལ་བཤད་ཅིག་རྒྱག་གི་འདུག་དེ་ཡང་དེ་འགྲེལ་བཤད་རྒྱག་པ་ནང་ལྟར་གྱི་ད་ག་ཚོད་གཙང་མ་ཡོད་དེ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་རུང་དེ་ད་ང་ཚོ་གལ་ཆེ་བོ་དེ་འདྲ་ད་མདང་དགོང་དེ་ད་གཏོར་སྐྱོན་བཏང་ཡ་དང་འབྲེལ་ཡོད་དོན་དེ་ད་ཡང་ང་ཚོ་ར་ཤི་ཡའི་ངོས་ནས་དམིགས་བསལ་དེ་རེད་ད་ཕར་འགྲེལ་བཤད་དང་དེ་འདྲ་གི་ད་ཕར་གསལ་བཤད་སོགས་ཅིག་གལ་བྱས་མི་འདུག་ར། ད་སྤྱིར་བཏང་ད་ང་ཚོ་ཁ་སང་དུ་འགྲོ་སྟངས་ལ་ལྟ་བ་ནི་ད་ལྟ་ར་ཤི་ཡའི་ངོས་ནས་ལམ་སང་དེ་རིགས་ཀྱི་གསལ་བསྒྲགས་སོགས་ཁོ་ཚོ་བྱས་ཏེ་ག་རེ་བྱས་རེད་ཟེར་ན་ད་གང་ལྟར་དེ་གཏོར་གས་དེ་དེ་རིགས་ག་རེ་ཟེར་ང་ཚོ་ཕར་ད་གང་ལྟར་མཚོན་ཆ་བཟོ་འདྲ་དང་ཡང་མིན་དེ་རིགས་གང་ལྟར་དམག་དང་འབྲེལ་བ་ཡོད་དེ་རིགས་གང་ལྟར་ད་ས་ཆ་ཅིག་རེད་ཞེས་ཟེར་བ། འོ་དེ་ལ་གཞི་བྱས་གང་ལྟར་ར་ཤི་ཡའི་ངོས་ནས་གཏོར་ཡིན་ལབ་ཀྱི་ཡོད་དེ་ཡིན་ན་དེ་ལྟར་ད་དེ་རིང་དུ་ཡང་དེ་ག་ལ་ཞེ་དྲག་འགྲེལ་བཤད་ཟེར་གས་རྒྱབ་ཡོད་དེ་རིགས་གནས་སྟངས་ཟེར་གས་མི་འདུག་ར། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད། མདང་དགོང་ཡང་འདི་ར་ཤི་ཡའི་ངོས་ནས་ཏིས་གང་ལྟར་ཕར་གཏོར་སྐྱོན་ཞེད་སྣང་ཚོ་ཡང་མིན་དེ་གི་གཏོར་སྐྱོན་བཏང་ང་དེ་ཡང་ཏིས་ང་ཚོ་འགྱུར་བ་དང་མ་སོང་ཏིས་གསར་བ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཡོད་འདུག་ར། ད་དེ་ད་ང་རང་གི་ལྟ་སྟངས་འདྲ་བོ་ཅིག་ཆགས་ཡོད་འདུག་ར། ད་དེ་གང་ལྟར་འགྱུར་བ་འདྲ་བོ་དེ་གསར་བ་འདྲ་བོ་གང་ལྟར་ཆགས་ཡོད་ཟེར་ན་ད་དེ་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་གཏོར་སྐྱོན་བཏང་སྟངས་དང་དེའི་ནང་ལ་གང་ལྟར་མི་ཕར་ཤི་འགྲོ་ཡས་ཀྱི་གྲངས་ཚད་དེ་ད་ཏིས་ཧང་སང་ར་འགྲོ་བྱས་པ་དེ་ཐེངས་མ་གཅིག་ཁོ་རང་མི་51་དེ་བསད་ཡོད་སྐབས་སུ་ཨ་ནི་དེའི་གཏོར་སྐྱོན་དེ་གང་ལྟར་ཏིས་ ཁོ་ཚོ་གི་ཚད་ལས་བརྒལ་བ་འདྲ་ཞིག་གང་ལྟར་ཅིག་ད་བྱས་འདུག་བ། འོ་དེ་ཤུགས་ལ་ད་དུང་ཆ་ནས་གང་ལྟར་ཡང་ར་ཤི་ཡའི་ངོས་ནས་གང་ལྟར་ཕར་ཡུཀ་རེན་ཡིན་ནའང་རེད། ཡང་དེ་ལྟར་ང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་རེད། ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་གང་ལྟར་མདའ་བཟོ་འདྲ་ཞིག་བཏང་གི་མེད་རེད་བསམ། ད་དེ་ང་རང་གི་དེ་ལྟ་སྟངས་རེད་ཞུ་ར། དེ་མདའ་དེ་ག་རེ་བཏང་གི་རེད་ཟེར་ན་གལ་སྲིད་དེ་འདྲ་ར་ཤི་ཡའི་ངོས་ནས་གང་ལྟར་ཕར་ཡུཀ་རེན་ལ་གཏོར་སྐྱོན་ཞེད་སྣང་ཚ་བོ་བཏང་ཡ་གི་དེ་འདྲའི་འདོད་པ་བཟོ་འདྲ་ཡིན་ནའང་རེད། ཡང་དེ་འདྲའི་གང་ལྟར་འཆར་གཞི་བཟོ་འདྲ་ཡོད་པ་ཡིན་ན་ཨ་ནི་དེ་བཏང་ཐུབ་པའི་གང་ལྟར་དེ་མཚོན་ཆ་དེ་གང་ལྟར་ར་ཤི་ཡ་ལ་གང་ལྟར་ཡོད་པའི་དེ་འདྲའི་གང་ལྟར་ད་རྣམ་འགྱུར་བཟོ་ཞིག་ཕལ་ཆེར་བསྟན་མེད་རེད་བསམ། ད་དེ་ང་རང་གི་དེ་ཅིག་ལྟ་སྟངས་བཟོ་ཡོང་འདུག་རོ། ད་དེ་དཔེར་ན་ད་ཁ་སང་དེ་བ་རང་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་སྐད་ཆ་ད་ག་རང་བཤད་སོང་། སྐད་ཆ་ག་རེ་བཤད་སོང་ན་ད་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འདྲ་གང་ལྟར་ད་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ལ་གཏོར་སྐྱོན་ད་མང་པོ་བཏང་ཡ་རེད། དེ་ན་དེ་གཏོར་སྐྱོན་བཏང་ཡ་སོང་ན་གང་ལྟར་ར་ཤི་ཡའི་ངོས་ནས་བསམ་བློ་ཞེ་པོ་ཞིག་བཏང་གི་ཟེར་བ་ནི་གལ་སྲིད་ར་ཤི་ཡའི་ངོས་ནས་རྦད་དེ་བསམ་བློ་རྩ་བ་ཉིད་ནས་མ་བཏང་ཨ་ནི་རྦད་དེ་གང་ལྟར་རྦད་དེ་ཐེབས་ཐེབས་པོ་ཁ་ཆེན་གཏོར་བ་ཡིན་ན་ཨ་ནི་དེ་ཚོ་གཏོར་ཐུབ་པའི་གི་རྦད་དེ་མཚོན་ཆ་ཞེད་སྣང་ཚ་བོ་དེ་ང་ཚོ་ར་ཤི་ཡ་ལ་ཡོད་ད་ཟེར་བ་ནི། དཔེར་ན་ཆ་བཞག་ན་རྦད་དེ་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཡུཀ་རེན་གཞུང་གི་དཔོན་རིགས་དེ་ས་དང་གཞུང་གི་དཔོན་རིགས་ཀྱི་ད་གང་ལྟར་རྦད་ད་ལས་ཁུངས་གལ་ཆེ་བ་རེད་བ། འོ་དེ་ཚོ་ཡང་གཏོར་ཐུབ་པའི་དེ་འདྲའི་མཚོན་ཆ་དེ་ད་ང་ཚོ་ར་ཤི་ཡ་ལ་ཡོད་ད་ཟེར་བ་ཡིན་ན་དེ་འདྲ་ཡོད་པ་ན་ང་ཚོ་རྦད་དེ་དེ་འདྲའི་ད་ཁྲིམས་མེད་ལུགས་མེད་དང་དེ་འདྲ་རྦད་དེ་འདྲ་མ་འདྲ་རྦད་དེ་བསམ་བློ་མ་བཏང་ཐོག་དེ་འདྲ་གལ་བྱེད་ཀྱི་མེད་ཟེར་བ། འོ་དེ་འདྲ་ཞིག་ལ་གཞིགས་བྱས་ཨ་ནི་ང་ཚོ་གཏོར་མེད་ཟེར་དེ་འདྲའི་སྐད་ཆ་ད་ལྟ་ཁ་སང་ད་པུ་ཏིན་གྱིས་ཅིག་བཤད་སོང་ང་། འོ་དེ་བཤད་པ་ནང་ལྟར་གྱི་ད་མདང་དགོང་དང་ཡང་ར་ཤི་ཡའི་ངོས་ནས་དེ་འདྲ་གི་གཏོར་སྐྱོན་ཞེད་སྣང་ཚ་བོ་ཨ་ནི་གཏོར་སྐྱོན་ཞེད་སྣང་ཚ་བོ་མ་ཟད་ཨ་ནི་མི་ཡང་དེ་ཚོ་ཤི་འགྲོ་ཡོད་དེ་ཁོ་ཧ་གོ་ར་གང་ལྟར་གཏོར་སྐྱོན་དེ་ལ་གཞིགས་བྱས་ར་བ། འོ་དེ་ཚོ་ལ་གང་ལྟར་བསམ་བློ་བཟོ་འདྲ་མ་བཏང་ཡང་ཕར་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་གཡུག་སྐབས་སུ་ཨ་ནི་དེ་ཡང་དེ་སི་ཕར་མདའ་བཟོ་འདྲ་ཞིག་བཏང་མེད་རེད་བསམ། ད་དེ་ང་རང་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་འོ་ཨ་ནི་དེ་མཉམ་དུ་རུང་ད་ལྟའི་ཆ་ལ་ནས་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་མདང་དགོང་ད་ལྟ་ཕར་ད་ར་ཤི་ཡའི་ངོས་ནས་གང་ལྟར་ད་གཏོར་བའི་གི་ཕལ་ཆེར་ད་མཚོན་ཆ་དེ་ཕལ་ཆེར་དེ་རེད་ཤག་ང་ཚོ་ད་ལྟ་ར་ཤི་ཡའི་ནང་ལ་རྒྱུ་མཚོན་ཆ་དེ་ཞེད་སྣང་ཚ་དང་ང་ཚོ་ཨི་སི་ཀན་ཏར་ལབ་མཁན་དེ་འདྲ་གི་མཚོན་ཆ་ཅིག་ཡོད་རེད་བ། བམ་རེད་བ། འོ་དེ་ཕལ་ཆེར་བེད་སྤྱོད་བྱས་ནས་གཏོར་བའི་ཟེར་བ་ད་ལྟའི་ཆ་ལ་ད་གནས་ཚུལ་དེ་འདྲ་ཅིག་ཡོང་བསྡད་འདུག་འོ་དེར་སོང་ད་གང་ལྟར་མདང་དགོང་ཡང་ཕར་ད་ར་ཤི་ཡ་ཡང་དེ་འདྲ་གི་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་བཏང་ཤག་འོ་ཨ་ནི་དེ་གི་རྗེས་ད་ག་རང་ཡང་དེ་ད་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཡང་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་དང་ད་ལྟ་ར་ཤི་ཡའི་ས་མཚམས་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་བེལ་གོ་རོཌ་ལབ་མཁན་དེ་འདྲ་གི་ས་ཁུལ་ཅིག་འོ་དེའི་ས་ཁུལ་ནང་ལ་ཡང་ཡུཀ་རེན་གྱི་ར་ནང་ད་རྦད་དེ་དེ་འདྲ་གི་ད་མི་མེད་གནམ་གྲུ་ཕལ་ཆེར་དྲུག་བདུན་ཞིག་བཏང་རྗེས་ཨ་ནི་ཕར་གཏོར་སྐྱོན་བཏང་ཡ་ཐབས་ཤེས་བྱས་ཤག་ལབ་མཁན་དེ་འདྲ་གི་གནས་ཚུལ་ཅིག་ད་ལྟའི་ཆ་ལ་ཅིག་ཡོང་བསྡད་འདུག་འོ་ཨ་ནི་དམིགས་སུ་ད་དེ་གི་གཏོར་སྐྱོན་བཏང་ཡ་དང་ད་ལྟ་མདང་དགོང་ཕར་ཡང་ད་གཏོར་སྐྱོན་ཞེད་སྣང་ཚ་བོ་དེ་ལ་ཏིག་ཁས་ལེན་ལོག་པ་ཡང་འདི་ལ་དགྲ་ཤ་བཟོ་འདྲ་ལོག་པའི་ཆེད་དུ་ཨ་ནི་ཕལ་ཆེར་གཏོར་བའི་བཟོ་འདྲ་འདྲ་གང་ལྟར་ཅིག་ཆགས་ཡོད་འདུག་བ། ད་ཡིན་ན་གང་ལྟར་དེ་འདྲ་ཡུཀ་རེན་གང་ལྟར་ད་མི་མེད་གནམ་གྲུ་གང་ལྟར་དྲུག་བདུན་ཞིག་བཏང་ཡིན་ན་དེ་གང་ལྟར་ད་མི་མེད་གནམ་གྲུ་ཚང་མ་གང་ལྟར་བར་སྣང་ནང་ལ་གང་ལྟར་གཏོར་བ་ཡིན་ལབ་མཁན་དེ་འདྲ་གང་ལྟར་ཕར་ར་ཤི་ཡའི་ད་དེ་འདྲ་བདེ་སྲུང་ལས་ཁུངས་དང་ཡང་ད་ལྟ་ཕར་དེ་འདྲ་ས་ཁུལ་བེལ་གོ་རོཌ་ནང་ལ་ཡོད་རྒྱུ་དེ་འདྲ་གང་ལྟར་ད་དཔོན་རིགས་དེ་ཚོ་ཚང་མ་དེ་འདྲ་གང་ལྟར་འགྲེལ་བཤད་བཟོ་ཅིག་གང་ལྟར་ཅིག་བརྒྱབ་བསྡད་འདུག་འོ་དེ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཡང་ཕར་ད་ང་ཚོ་ར་ཤི་ཡ་དང་ཡིན་ཡུཀ་རེན་གཉིས་བར་ཡང་ཕན་ཚུན་བར་ལ་དེ་འདྲ་གི་གཏོར་སྐྱོན་བཏང་ཡ་དེ་ག་ཚོད་ཕར་ཚུར་ད་འགྲོ་ལུགས་འགྲོ་སྟངས་བྱེད་སྟངས་རེད་བ། འོ་དེ་ད་ཡང་རྦད་དེ་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་གི་དུས་ཚོད་ཡང་དེ་འདྲ་ར་ཤི་ཡའི་ངོས་ནས་ཡང་རྦད་དེ་མགོ་ནས་ཡང་དེ་རེད་ཡུཀ་རེན་ལ་ད་ཚུར་གཏོར་སྐྱོན་ཤུགས་ཆེ་རུ་བཏང་གི་ད་གནད་འགག་ཅིག་གོ་ཐུབ་ལ་ཡང་དེ་ད་ལྟ་གི་དུས་ཚོད་ལ་ཡང་དེ་འདྲ་ར་ཤི་ཡའི་ངོས་ནས་གང་ལྟར་ཕར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡང་ཐབས་ཤེས་འདྲ་བོ་མ་སོང་ན་གང་ལྟར་ཅིག་གསར་བ་རོ་ཆགས་ཡོད་རེད། དེ་ཐབས་ཤེས་གསར་བ་དེ་གང་འདྲ་ཆགས་རེད་ཟེར་ན་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གནམ་གཤིས་ཡང་གྲང་རུ་ཁོ་གནམ་གཤིས་དགུན་ཁ་ཆགས་འདུག་ར། འོ་ཡང་དེའི་སྐབས་སུ་དེ་ལྟར་ཡང་ར་ཤི་ཡའི་ངོས་ནས་དེ་རེད་ད་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་གཏོར་སྐྱོན་བཏང་བྱས་ཨ་ནི་ཕར་ད་ང་ཚོ་ཡུཀ་རེན་གྱི་མི་མང་དཀྱུས་མ་ལ་དཀའ་ངལ་འཕྲད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དགུན་ཁ་གི་སྐབས་སུ་ཆུ་དང་གློག་དེ་ཚོ་མེད་པ་ན་དཔེ་ལྕགས་སྲིན་པོ་ད་དཔེ་དེ་མི་ཚེ་དཔེ་ཁག་པོ་ཆགས་དེ་བ། འོ་དེ་ཚོ་གང་ལྟར་ཡང་ཕར་ཐབས་ཇུས་ཡང་མ་དེ་འདྲའི་གོ་སྐབས་ཟིན་བྱས་ནི་གཏོར་སྐྱོན་བཏང་དེ་རེད་དེ་ཚོ་ལ་ཆགས་དེ་བ། འོ་དེ་འདྲ་ཞིག་ལ་གཞིགས་བྱས་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཡང་དེ་གང་ལྟར་གཏོར་སྐྱོན་དེ་ཞེད་སྣང་ཚ་བོ་བཏང་ང་དེ་འདྲ་འདྲ་ཅིག་ཕལ་ཆེར་ཅིག་ཆགས་བསྡད་འདུག་འོ་ལགས་སོ། ཨ་ནི་ད་ལྟ་མདང་དགོང་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་འདྲ་ཏིག་ཙམ་གཏོར་སྐྱོན་ཞེད་སྣང་ཚ་བོ་བཏང་ང་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཆ་ནི་ཡང་དེ་ཡང་ཏིག་ཙམ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་10་པ་གི་ཚེས་5་གི་ཉིན་དེ་ལ་ཡང་ད་ལྟ་ང་ཚོ་ཕར་ད་ཡུ་རོབ་ཀྱི་རྒྱལ་ཁབ་དེ་ད་སི་པེན་ལབ་མཁན་དེ་རྒྱལ་ཁབ་ཅིག་འོ་དེའི་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་གྲོང་ཁྱེར་གལ་ཆེ་ད་གྷི་རོ་ནེད་ལབ་མཁན་དེ་ནང་ལ་ཡང་དེ་རིང་ང་ཚོ་ཡུ་རོབ་ཀྱི་གང་ལྟར་རྒྱལ་ཁབ་47་ཅིག་གི་དེ་རིང་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་ཤར་བ་ནི་སྐབས་དེ་གི་ཚོགས་འདུ་དེ་ནང་ལ་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་དེ་རིང་གང་ལྟར་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ད་ལྟ་ཡུཀ་རེན་གང་ལྟར་ད་དཔོན་རིགས་གལ་ཆེ་བོ་ག་ལ་གང་འཚམ་ཞིག་དེའི་ནང་ལ་གང་ལྟར་ད་ཁོང་ཚོ་གི་གདན་འདྲེན་ཞུ་ར་ཞུ་ཡ་ཡིན་ན་ཡང་གང་ལྟར་ཁོང་ཚོ་དེའི་ནང་ལ་གང་ལྟར་སླེབས་ཅན་དེ་གང་ལྟར་ཚོགས་འདུ་དེ་ལ་གང་ལྟར་མཉམ་ཞུགས་ཚོ་ལ་གང་ལྟར་ཅིག་བྱས་ཤར་འོ། ཨ་ནི་འདི་གི་ཚོགས་འདུ་ནང་ལ་གང་ལྟར་མཉམ་ཞུགས་བྱས་པ་ཙམ་མ་ཟད་ཨ་ནི་འདི་གི་གང་ལྟར་ད་གོ་སྐབས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་མགོ་ནས་ཕར་ད་ལྟ་ང་ཚོ་ཡུ་རོབ་ཀྱི་གང་ལྟར་ད་རྒྱལ་ཁབ་དེ་ཚོ་ལ་གང་ལྟར་ད་རེ་བ་ཞེ་པོ་གང་ལྟར་ཞུས་འདུག་ཨ་ནི་ད་དེ་ཡང་རེ་བ་དེ་ག་རེ་འདུག་ལབ་ན་ད་གང་ལྟར་རྦད་དེ་མཚོན་ཆ་དེ་ཚོ་གང་མགྱོགས་མགྱོགས་བཏང་རོགས་བྱེད་ཟེར། ཨ་ནི་གང་མགྱོགས་མགྱོགས་བཏང་ང་ཙམ་མ་ཟད་ཏིག་ཞེད་སྣང་ཚ་བོ་ཚོ་གང་ལྟར་ད་བཏང་རོགས་བྱེད་ལབ་ནས་དེ་འདྲའི་གང་ལྟར་ད་རེ་སྐུལ་དེ་རྦད་དེ་མགོ་ནས་ཤུགས་ཆེ་རུ་བཏང་གང་ལྟར་ཤུགས་ཆེ་བོ་རེ་བྱེད་འདུག་ཨ་ད་དེ་གང་ལྟར་ཤུགས་ཆེ་བོ་དེ་གང་ལྟར་བྱེད་ཀྱི་གནད་འགག་དེ་ད་མདང་དགོང་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་དེ་རྦད་དེ་ད་ཞེད་སྣང་ཚ་བོ་བཏང་གི་འདུག་འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་དེ་བཀག་ཡ་ཡི་ཆེད་དུ་ཡང་མ་དེ་ལ་ཕར་ད་ཁས་ལེན་སོགས་སློག་ཡ་ཆེད་དུ་ཨ་ནི་ཡང་དེ་འདྲའི་གང་ལྟར་ཕར་ད་རེ་བ་སོགས་ཀྱི་གང་ལྟར་ཛེ་ལན་སི་ཀི་ངོས་ནས་ཅིག་རྒྱག་གི་འདུག་འོ། ཨ་ནི་དེ་གི་རེ་བ་དེ་རྒྱག་པ་ཙམ་མ་ཟད་ཨ་ནི་ད་རུང་ད་ལྟ་ཛེ་ལན་སི་ཀི་ངོས་ནས་ད་ལྟ་དེ་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ལ་རེ་བ་གལ་ཆེ་བོ་ཞིག་ག་རེ་རྒྱག་གི་འདུག་ལབ་ན་ད་དེ་གང་ལྟར་ ད་ལྟ་གི་དུས་ཚོད་དེ་ཨ་ནི་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཨ་ནི་ད་ཁྱེད་ཚོ་ཡུ་རོབ་ལབ་མཁན་གྱི་སྤྱི་མཐུན་ཚོགས་པ་དེ་ད་ནང་ཁུལ་ལ་མཐུན་པོ་དགོས་འདུག་ཡང་མིན་ནང་ཁུལ་ལ་ད་མཉམ་རུབ་ཐོག་ནས་ལས་ཀ་བྱེད་དེ་དཔེ་གལ་ཆེ་བོ་ཆགས་ཤག་རེད་བ། ཨ་ནི་གལ་སྲིད་ཁྱེད་ཚོ་མཐུན་སྒྲིལ་མེད་ད་ཨ་ནི་ཁྱེད་ཚོ་ནང་ལ་འཁྲུག་པ་ཡིན་ན་ཨ་ནི་ཁྱེད་ཚོས་ང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ལབ་མཁན་དེ་ད་རྦད་དེ་དཔེ་དཀའ་ལས་ཁག་པོ་ཆགས་ཤག་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ག་ད་མ་འོངས་པ་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་དང་མ་ཐོབ་ལབ་མཁན་དེ་ཨ་ནི་ད་ལྟ་གི་དུས་ཚོད་ལ་ཨ་ནི་ཁྱེད་ཚོ་ཡུ་རོབ་ཀྱི་ད་རྒྱལ་ཁབ་དེ་ཚོ་གི་མཉམ་རུབ་དང་ཨ་ནི་ཁྱེད་ཚོ་གི་མཐུན་སྒྲིལ་ལ་ཐུག་བཞག་ཟེར་བ། འོ་དེ་འདྲ་སོང་ཨ་ནི་ཁྱེད་ཚོ་གི་ཡིན་གཅིག་གང་ཅིག་ད་མཐུན་སྒྲིལ་བྱེད་རོགས་ཞེས་ལབ་མཁན་དེ་འདྲའི་གང་ལྟར་བས་ཁོ་རང་གི་རེ་བ་ཞིག་བརྒྱབ་བྱས་རེད་བ། ཨ་ནི་དེ་རྒྱ་གས་ན་ད་དོ་ཤ་ད་དེ་འདྲ་དེང་སང་ད་ལྟ་ང་ཚོ་ཡུ་རོབ་ཀྱི་ནང་ལ་ཡོད་རྒྱལ་ཁབ་ཁ་ཤས་ཏིག་ཙམ་ད་འདྲ་མ་འདྲ་བྱུང་སོང་། ད་ང་ཚོ་དེ་འདྲ་སོ་ལོ་ཝེ་ཀི་ཡ་ནང་ལ་ཏིག་སྲིད་འཛིན་ཁྱད་མཚར་བོ་ལས་ཨ་ནི་པོ་ལན་གྱི་ནང་ཡུཀ་རེན་ལ་མཚོན་ཆ་བཏང་ཡ་མེད་པའི་བཟོ་འདྲ། ཨ་ནི་དེ་མཉམ་དུ་དེ་འདྲ་ཧང་ག་རི་འདྲ་བོ་དེ་ནང་ལ་ད་ཏིག་མཚོན་ཆ་ཁ་ལོ་ད་ང་ཚོ་བཏང་ཡ་གང་ལ་ད་དཔལ་འབྱོར་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་གང་ལ་གང་ལྟར་དད་པ་མེད་སོ་རྣམ་འགྱུར་མང་པོ་འཐེན་རེད་བ། འོ་དེ་ཚོ་ལ་གཞིགས་བྱས་ཨ་ནི་ད་གང་ལྟར་སྒོ་ནས་རེ་བ་རྒྱག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཛེ་ལན་སི་ཀི་ཡིན་ན་དེ་ལ་ཡུ་རོབ་ལ་རེ་བ་རྒྱག་མཁན་དེའི་རེ་བ་དེ་རྒྱག་མཁན་གནད་འགག་ཞིག་གོ་ཐུབ་ལ་ད་དེ་ད་ལྟ་ང་ཚོ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ད་ལྟ་ད་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་གྱི་ད་རྒྱལ་ཁབ་ད་ལྟ་ཨ་རི་གི་ནང་ད་ད་ལྟའི་ཆར་དཔེ་དཀའ་ངལ་འཕྲད་ཡོང་གི་འདུག་ད་ལྟ་ཨ་རི་གི་གྲོས་ཚོགས་ནང་ལ་གང་ལྟར་ད་གྲོས་ཚོགས་ཀྱི་ཚོགས་མི་མཉམ་ཚོགས་མི་དུ་ཕན་ཚུན་བར་ལ་མ་བདེ་བའི་དཀའ་ངལ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ད་ལྟ་ག་རེ་ཟེར་བ་དེ་ད་ལྟ་ཨ་རི་གི་དེ་རེད། ད་ང་ཚོ་ད་ལྟ་སྤྱི་མཐུན་ཚོགས་པ་ནང་ལ་གང་ལྟར་ད་ཕར་ཚུར་འཁྲུག་ཡ་དང་ནང་འཁྲུག་ཤོར་རེད། ད་གང་ལྟར་དཔེ་དཀའ་ངལ་རེད་བ། འོ་དེ་ཚོ་མང་པོ་ཅིག་ལ་གཞིགས་བྱས་ཨ་ནི་ད་ལྟ་ཨ་རི་གི་ནས་ད་ཚུར་ཡུ་རོབ་ལ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་ལྟར་རྒྱ་དཀའ་ངལ་ཞིག་གང་ལྟར་ད་འཕྲད་ཀྱི་ཡོད་ཟེར་གང་ལྟར་མ་འོངས་པ་འཕྲད་ཀྱི་ཉེན་ཁ་ཞིག་སླེབས་འདུག་བ། འོ་དེ་སྐབས་སུ་ཨ་ནི་ཨ་རི་གིས་ད་གང་ལྟར་བྱེད་མ་ཐུབ་པ་དེ་ད་ཡུ་རོབ་ཀྱིས་བྱེད་དགོས་རེད། ད་གང་ལྟར་ད་ལྟའི་ཆ་ལ་དཀའ་ངལ་འཕྲད་ས་ན་ཁོ་ཡུ་རོབ་ཆགས་ཏེ་ཨ་ནི་དེ་ཙམ་མ་གང་ལྟར་ད་འགན་དེ་གང་ལྟར་ཡུ་རོབ་འཁུར་དགོས་ཡོད་རེད་བ། འོ་དེ་འདྲ་གནད་འགག་ཁ་ཤས་བྱས་ཨ་ནི་ཁྱོད་ཚོ་དཔུང་སྒྲིག་དགོས་འདུག་ལབ། དོ་ཤེས་ན་གལ་སྲིད་ཨ་རི་ཡང་མ་བྱེད་ཨ་ནི་ཡུ་རོབ་ཀྱིས་ཡང་མ་བྱེད་བ་ན་ཨ་ནི་ད་ཡུཀ་རེན་ཁོ་ཚ་སྐྱོ་ར་ཆགས་འདུག་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁོ་རང་དེ་འདྲའི་ཕར་ད་རེ་བ་སོགས་གང་ལྟར་ཞུ་ཡས་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཡང་དེ་རིང་འདི་ད་ལྟ་ཛེ་ལན་སི་ཀི་ནས་རེ་བ་ཙམ་མ་ཟད་ཨ་ནི་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ལ་ཕར་ཡང་གང་ལྟར་ད་ཁ་ལོ་གནོན་ཤུགས་སོགས་འདྲི་གནོན་ཤུགས་ག་རེ་སྤྲད་འདུག་ལབ་ན་ཨ་ནི་གང་ལྟར་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཁྱེད་ཚོ་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་གི་མི་མང་ཡིན་ནའང་རེད། ད་ལྟ་ཡུ་རོབ་ཀྱི་ད་ང་ཚོ་གཞུང་དེ་ཚོ་རྦད་དེ་ང་ཚོ་ཡུཀ་རེན་ལ་རྦད་དེ་ད་ཐུགས་རྗེ་གནང་ལབ་དགོས་རེད། ཨ་ནི་ང་ཚོ་ཡུཀ་རེན་གྱི་དམག་མི་དང་ང་ཚོ་ཡུཀ་རེན་གྱི་མི་མང་གིས་ག་རེ་བྱས་རྒྱུ་དེ་ཨ་ནི་ཁྱེད་ཚོ་གིས་རྦད་དེ་སེམས་ནང་ལ་ཉར་དགོས་ཟེར། དོ་ཤེས་ན་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ང་ཚོ་ཡུཀ་རེན་གྱི་ངོས་ནས་ཁྱེད་ཚོ་གིས་གང་ལྟར་ད་དགྲ་དགྲ་ནག་དེ་ལ་ང་ཚོ་ཕར་འཛིང་བསྡད་ད་ཟེར། དོ་ཤེས་ན་ད་ང་ཚོ་ད་ཡུ་རོབ་འདྲ་བོ་ཆ་བཞག་ན་ང་ཚོ་ལོ་རྒྱུས་སྒང་ནས་ལྟ་བ་ན་གང་ལྟར་ཡུ་རོབ་ལ་དཀའ་ངལ་ཤུགས་ཆེ་ཆེ་སྤྲད་མཁན་ཅིག་ད་ང་ཚོ་འདི་ཆགས་རེད། ད་ང་ཚོ་ད་ར་ཤི་ཡ་ཆགས་རེད། ད་དེ་ད་ང་ཚོ་ངས་འདི་ལ་ཡང་ད་དམག་ཆེན་གཉིས་པ་གི་རྗེས་ཀྱི་གང་ལྟར་ཡུ་རོབ་ལ་དཀའ་ངལ་ཤུགས་ཆེ་ཆེ་སྤྲད་མཁན་དེ་ཨུ་རུ་སུ་ཡང་བ་ན་ར་ཤི་ཡ་ཆགས་རེད་བ། འོ་དེའི་གང་ལྟར་དཀའ་ངལ་དེ་སྔོན་མ་ལོ་རྒྱུས་ཡང་ལ་ནི་སྔོན་མ་ལོ་རྒྱུས་ཙམ་མ་ཡིན་པ་ནི་ད་ལྟའང་འདི་དཀའ་ངལ་དེ་གནས་བསྡད་རེད་བ། འོ་དེ་འདྲས་ཀྱི་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁྱེད་ཚོ་དཀའ་ངལ་དེ་ང་ཚོ་ཡུཀ་རེན་གྱིས་མེད་པ་བཟོ་གི་ཡིན་ད་ཟེར། འོ་དེའི་ཆེད་དུ་ཨ་ནི་ཁྱེད་ཚོ་ཡང་ད་ང་ཚོ་བཀའ་དྲིན་ཚོར་བ་ལྟར་ལ་ནི་དེ་འདྲའི་གང་ལྟར་ཕེ་ད་ཛེ་ལན་སི་ཀི་ཡང་གང་ལྟར་ཁོང་ཚོ་ལ་ཕར་ནན་བཤད་བཟོ་འདྲ་ཅིག་གང་ལྟར་བྱས་ཅིག་ཆགས་བསྡད་འདུག་འོ། དེ་ཆ་ད་དེ་དོན་དེ་ད་ག་ས་ད་ཛེ་ལན་སི་ཀི་ངོས་ནས་ཕར་རེ་བ་ཞུ་བ་ནང་ལྟར་གྱི་ད་དེ་ཡང་ད་ཡུ་རོབ་ཀྱི་ངོས་ནས་གང་ལྟར་ད་ཡུཀ་རེན་ལ་རྦད་དེ་མུ་མཐུད་གང་ལྟར་ད་རྒྱབ་སྐྱོར་བྱེད་མཁན་ལ་ཁོ་ཚོ་གི་ད་རྣམ་འགྱུར་དེ་གང་ལྟར་ད་དེ་ཤུགས་ཆེ་བོ་ཞིག་གང་ལྟར་བསྟན་གྱི་འདུག་བ། ད་དེ་དཔེར་ན་ད་མདང་དགོང་ཐོག་དང་ཚོགས་འདུ་ཚོགས་ས་གང་ལྟར་རྒྱལ་ཁབ་དེ་ད་སི་པན་གྱི་ངོས་ནས་ཡང་འགོ་ནས་ཕར་ད་ཡུཀ་རེན་ལ་དེ་ད་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་ག་ལ་གང་འཚམ་དེ་མཉམ་དེ་ད་ང་ཚོ་ག་རེ་ཟ་མི་མེད་གནམ་གྲུ་གཏོར་མཁན་གྱི་དེ་རིང་ང་ཚོ་མ་ལག་དེ་འདྲ་འདུག་བ། འོ་དེ་འདྲ་ག་ལ་གང་འཚམ་ཞིག་བཏང་ཡ་ཡིན་པ་དེ་རིང་གང་ལྟར་ཕེ་ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་བ། དེ་ད་སི་པན་ཙམ་མ་ཡིན་པ་དེ་ད་འཇར་མ་ནི་གི་ངོས་ནས་ཡང་འགོ་ནས་དེ་རིང་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་དེ་ཞེད་སྣང་ཚ་བོ་ད་ལྟ་ང་ཚོ་པེ་ཊི་རི་ཊི་ལབ་མཁན་པེ་ཊི་རི་ཊི་ལབ་མཁན་ཅིག་ང་ཚོ་ཨ་རི་གི་ཟེར་རྒྱུ་དང་ཨ་རི་དང་འཇར་མ་ནི་མཉམ་དུ་ཟེར་རྒྱུ་དེ་མཚོན་ཆ་ཅིག་བ། བཀག་ཉར་མ་ལག་ཅིག་བ། འོ་ཡང་དེ་འགོ་ནས་ད་ཡང་ག་ལ་གང་འཚམ་བཏང་ཡ་རེད་ཤག་ད་སྤྱིར་བཏང་འདི་གི་མཚོན་ཆ་དེ་ཁ་སང་དུ་ད་ཨ་རི་དང་འཇར་མ་ནི་གཉིས་ཆ་གང་བཏང་རེད་བ། འོ་དེ་བཏང་ང་ནང་ད་གི་ཡང་ད་ལྟའི་ཆར་འཇར་མ་ནི་གི་ནས་འགོ་ནས་དེ་བཏང་ཡ་ཡིན་པའི་དེ་གང་ལྟར་ཕེ་ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་གི་དུས་ཚོད་ལ་ད་ང་ཚོ་སི་པན་དང་དེ་འདྲ་འཇར་མ་ནི་གཉིས་ཀྱི་ངོས་ནས་ད་དེ་རིང་ང་ཚོ་དམིགས་སུ་བཀར་བྱས་དེ་འདྲ་མཚོན་ཆ་བཀག་ཉར་གྱི་མ་ལག་དེ་ག་རེ་བྱས་ནས་བཏང་གི་རེད་ཟེར་ན། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ར་ཤི་ཡའི་ངོས་ནས་དགུན་ཁ་གི་གནམ་གཤིས་དེ་གོ་སྐབས་ལ་ཟིན་བྱས་ནས་ཡུཀ་རེན་གྱི་ད་ཆུ་མཛོད་དང་གློག་ཁང་ལ་ཁོ་གཏོར་སྐྱོན་བཏང་ཡོད་འདུག་བ། དེ་གཏོར་སྐྱོན་བཏང་མ་ཟད་དེ་བཏང་ཡ་གང་ལ་གང་ལྟར་མཚོན་ཆ་ནི་གང་ལྟར་ར་ཤི་ཡ་ལ་གང་ལྟར་རྫོགས་ཡ་མེད་པའི་བཟོ་འདྲ་ཞིག་འདུག་བ། གང་ལྟར་པའི་ཉི་མ་རྟག་པར་གཡུག་དགོས་འདུག་བ། འོ་དེ་བཀག་ཡའི་ཆེད་དུ་ཨ་ནི་གང་ལྟར་དེ་འདྲ་ད་པའི་བཏང་ཡ་བཟོ་འདྲ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཡུ་རོབ་ཀྱི་ངོས་ནས་ད་རུང་གང་ལྟར་ད་མུ་མཐུད་གང་ལྟར་རྒྱབ་སྐྱོར་བྱས་དང་ཨ་ནི་མུ་མཐུད་གང་ལྟར་ད་གང་ལྟར་ཡུཀ་རེན་ལ་གང་ལྟར་རོགས་པ་བྱས་ཏེ་གང་ལྟར་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ལྟར་བསྟན་གྱི་འདུག་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ད་རྒྱལ་ཁབ་སྒེར་བ་ད་འཇར་མ་ནི་དང་སི་པན་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་གཉིས་དེ་གི་མཉམ་དུ་ད་ལྟ་མདང་དགོང་ཐོག་ར་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་རང་གི་དེ་ར་ད་ང་ཚོ་ཕྱི་སྲིད་ཀྱི་སྒང་ལ་འགན་འཁུར་མཁན་ཡིན་པ་དེ་ར་ཕྱི་སྲིད་སྒང་ལ་ཕེབས་ད་ང་ཚོ་ལས་ཀ་ཤུགས་ཆེ་ཆེ་བྱེད་མཁན་འགོ་ཁྲིད་མཐོ་ཤོས་དེ་ད་ཇོ་སེབ་བོ་རོ་གི་ངོས་ནས་ད་དེ་འདྲའི་ཡུཀ་རེན་སྒང་ལ་གང་ལྟར་ད་རོགས་སྐྱོར་མུ་མཐུད་བྱེད་ཡས་ད་ནི་ཡུཀ་རེན་སྒང་ལ་གང་ལྟར་ཡུ་རོབ་ཀྱི་ངོས་ནས་གང་ལྟར་ད་མུ་མཐུད་གང་ལྟར་ད་ཕེ་རྩེད་ཆས་ད་དུ་བཏང་ཡིན་སྒང་ལ་གང་ལྟར་ད་གང་ལྟར་འཆར་གཞི་ཞེ་པོ་ཅིག་ཡོད་གང་ལྟར་ཁོ་རང་གི་ཕེ་ད་དེ་འདྲའི་གང་ལྟར་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་རོ། ཨ་ནི་དེ་མཉམ་དུ་ད་ང་ཚོ་ཇོ་སེབ་བོ་རོ་གི་ངོས་ནས་ཡང་དེ་འདྲའི་ད་ང་ཚོ་ཡུ་རོབ་ཀྱི་ངོས་ནས་ད་མུ་མཐུད་རྒྱབ་སྐྱོར་བྱེད་ཡིན་ལབ་མཁན་སྐད་ཆ་བཤད་དེ་མཉམ་དུ་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་འདུག་ལབ་ན། ད་དེ་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ཡུ་རོབ་ཀྱི་ངོས་ནས་གང་ལྟར་ད་ཡུ་རོབ་ལ་རྒྱབ་སྐྱོར་ག་རེ་མོ་ག་རེ་བྱེད་ཀྱི་ཡིན་ནའང་རེད། ཡང་མིན་ན་གང་ལྟར་མ་འོངས་པ་གང་ལྟར་ཡུ་རོབ་ཀྱི་ད་རྒྱབ་སྐྱོར་ག་རེ་མོ་གི་ག་རེ་བྱས་ཡོད་ན། གང་ལྟར་དེ་གི་རྒྱབ་སྐྱོར་དེ་གང་ལྟར་ཨ་རི་གིས་གང་ལྟར་ད་ལྟ་བར་དུ་ཡུཀ་རེན་ལ་རྒྱབ་སྐྱོར་བྱས་རྒྱུ་དང་། ཡང་མིན་ན་གང་ལྟར་མ་འོངས་པ་བྱེད་ཀྱི་དེ་རིགས་གང་ལྟར་རྒྱབ་སྐྱོར་བྱེད་འཆར་གཞི་ཡོད་རེད་བ། འོ་དེ་འདྲ་བོ་ཅིག་རྩ་བ་ཉིད་ནས་ཡུ་རོབ་ཀྱིས་བྱེད་ཐུབ་ཀྱི་མ་རེད། གང་ལྟར་དེ་འདྲ་གི་ད་ཕའི་སྐད་ཆ་ད་ལྟ་ང་ཚོ་ག་རེ་ཟེར་དེ། ཡུ་རོབ་ཀྱི་ད་ལྟ་གང་ལྟར་ད་ལྟ་ཕྱི་སྲིད་ཀྱི་ད་བློན་ཆེན་འདི་དང་ད་ཕྱི་སྲིད་བློན་ཆེན་ད་ལྟ་ཇོ་སེབ་བོ་རོ་གི་ངོས་ནས་བཤད་བཞག་ར། ད་དུང་བཤད་ན་གང་ལྟར་ང་ཚོ་ཡུ་རོབ་ཀྱི་ངོས་ནས་ཨ་ནི་ཨི་ཇི་ག་དང་མ་སོང་ན་ཨ་རི་དེ་རི་པི་ལེ་སི་བྱེད་ཐུབ་ཀྱི་མ་རེད། གང་ལྟར་ཨ་རི་འདྲ་བོ་ཅིག་ང་ཚོ་བྱེད་ཐུབ་ཀྱི་མ་རེད། གང་ལྟར་དེ་འདྲའི་སྐད་ཆ་བཤད་བཞག་ར་བ། འོ་དེའི་ཤུགས་ལ་གང་ལྟར་ད་ཡུ་རོབ་ཀྱི་ངོས་ནས་གང་ལྟར་ད་ཨ་རི་ལ་ཕར་བརྡ་དང་རྣམ་འགྱུར་དེ་གང་ལྟར་གསལ་བོ་ཟེར་ཡང་འདི་ངས་ག་རེ་བསྟན་རེད་ཟེར་ན། ད་གང་ལྟར་མཐའ་མ་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཐོབ་དང་མ་ཐོབ་ད་ནི་ཁྱེད་ཚོ་ཨ་རི་ལ་ཐུག་ཡས་ད་ཐོག་ཐོག་དེ་གང་ལྟར་ད་ཕའི་རྣམ་འགྱུར་དེ་ངས་ད་སྤྱིར་བཏང་ད་ང་ཚོ་ཡུཀ་རེན་གྱི་དཀའ་ངལ་དེ་ད་ཐད་ཀར་ཡུ་རོབ་ལ་འབྲེལ་བ་མ་གཏོགས་ད་ཨ་རི་ལ་ད་ཞེ་དྲག་འབྲེལ་བ་ཆགས་ཀྱི་མ་རེད། ཁོ་གླིང་ཕྲན་ཁོ་རང་ལོགས་ཀ་ཆབས་ཅིག་དེ་ད་བྱང་ཨ་མེ་རི་ཀ་དང་གཅིག་ཁོ་ཡུ་རོབ་ཆགས་དུས་ལོགས་ཀ་ཡོད་དེ། ཡིན་ན་ད་ལྟ་ཨ་རི་དེ་ཡང་ཁོ་འཛམ་གླིང་སྟོབས་ཆེན་རྒྱལ་ཁབ་ཡིན་པ་སོང་ཙང་ཨ་ནི་ཡུཀ་རེན་འདྲ་བོ་ཡང་ཡར་ཤེས་ལ་ཤོར་བ་ན་ཡང་དེ་གང་ལྟར་ད་ཨ་རི་ཁོ་རང་ལ་གྱོང་ཤོར་བ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཡང་གང་ལྟར་ཡུ་རོབ་ཀྱི་ངོས་ནས་གང་ལྟར་ད་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཕར་ཨ་རི་ལ་དེ་འདྲའི་གང་ལྟར་ད་བརྡ་སོགས་ཅིག་གང་ལྟར་བཏང་ཡ་ཅིག་ཆགས་བསྡད་ཤག་རེད་བ། འོ་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་མདང་དགོང་ཐོག་ཕེབས་ད་ང་ཚོ་འདི་ག་རེ་ཟེར་ད་འདི་སི་པན་གྱི་ནང་ལ་དེ་འདྲའི་ཚོགས་འདུ་གལ་ཆེ་བོ་ཚོགས་པ་ཡིན་ན་ད་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ད་ང་ཚོ་ཡུ་རོབ་ཀྱི་དེ་རེད་ད་ང་ཚོ་མཐོ་རིམ་གྱི་དཔོན་རིགས་གལ་ཆེ་དེ་གང་ལྟར་ད་ཕར་ཚུར་འབྲེལ་གཏུག་བྱས་ཏེ་གང་ལྟར་ད་དེ་འདྲའི་གསར་འགོད་གསལ་བསྒྲགས་གལ་ཆེ་བོ་དེ་འདྲ་འདྲ་བོ་བྱས་ཅིག་ཆགས་བསྡད་འདུག་འོ། དེ་ཅང་ད་དེ་མཉམ་དུ་ད་ང་ཚོ་ཏིག་ཙམ་ད་གནས་ཚུལ་ཡང་ཏིག་ཙམ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ་དེ་ད་ད་ག་རེ་ཟེར་ང་ཚོ་དེ། དེ་ལྟ་དེ་ཡུ་རོབ་ཀྱི་དེ་རེད་ད་ང་ཚོ་ཕྱི་སྲིད་སྒང་ལ་དེ་འགན་འཁུར་མཁན་ད་ཇོ་སེབ་བོ་རོ་གིས་བཤད་པ་ནང་ལྟར་གྱི་ད་ལྟ་ཨ་རི་གིས་བྱས་པ་ནང་བཞིན་ཡུ་རོབ་ཀྱིས་བྱེད་ཐུབ་ཀྱི་མ་རེད་ཟེར་ལབ་སོང་ང་། འོ་དེ་ལབ་པ་ནང་ལྟར་གྱི་ད་ད་ལྟའི་ཆར་ད་ད་ཨ་རི་གི་སྲིད་འཛིན་བྷའི་ཌེན་གྱིས་ནི་ཏིག་ཙམ་གང་ལྟར་ད་ཕར་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱེད་ཡ་ཞིག་ད་ནི་བྷའི་ཌེན་གྱིས་ནི་ཐབས་ཇུས་ཀྱི་ཟུར་ཡམ་དེ་རིགས་ཀྱི་འཆར་གཞི་གསལ་བོ་ཞིག་ད་ག་རེ་བཏིང་ཡ་དེ་རིགས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ལབ་ན། ད་དེ་གང་ལྟར་ད་ལྟའི་ཆར་ལ་གང་ལྟར་ད་ད་ཨ་རི་གིས་ནི་དེ་རིགས་གང་ལྟར་ད་ཕྱིའི་རྒྱལ་ཁབ་ལ་དེ་རིགས་ད་ང་ཚོ་བདེ་སྲུང་དང་དེ་རིགས་མཚོན་ཆ་སྒང་ནས་གང་ལྟར་རོགས་སྐྱོར་བྱེད་དེ་རིགས་ཀྱི་པད་ཤག་ཅིག་འདུག་ང་ཚོ་རོགས་སྐྱོར་གྱི་པད་ད་ལྟ་ང་ཚོ་ཨ་རི་གིས་ནི་ང་ཚོ་བོད་པ་ལ་རོགས་སྐྱོར་པད་ཤག་ཅིག་བཏང་གི་རེད་བ། འོ་དེ་འདྲ་བོ་ཅིག་གང་ལྟར་ཕྱིའི་རྒྱལ་ཁབ་ལ་བཏང་ཡོད་འདུག་བ། འོ་དེ་གི་གང་ལྟར་ད་ང་ཚོ་ཁྲིམས་འཆར་ཡང་མ་དེ་གི་གང་ལྟར་གྲོས་འཆར་ཡང་དེ་གི་མ་ན་དེ་གི་མིང་དེ་འོག་ནས་ཨ་ནི་ཡུཀ་རེན་ལ་ད་རྒྱབ་སྐྱོར་བྱེད་དེ་རིགས་ཀྱི་འཆར་གཞི་ཅིག་ད་ལྟའི་ཆ་ལ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནི་བཏིང་གི་འདུག་ལ། རེད་བ། དེ་ཡང་བཏིང་གི་གནད་འགག་དེ་གང་ལྟར་ད་ད་ལྟ་སྤྱིར་བཏང་ད་ལྟའི་ཆ་ལ་ང་ཚོ་ཨ་རི་གི་གྲོས་ཚོགས་ནང་ལ་ད་ང་ཚོ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནི་དེ་འདྲ་ད་གྲོས་ཚོགས་ཀྱི་ཚོགས་མི་ལ་རེ་བ་ཞིག་ག་རེ་བརྒྱབ་རེད་ཟེར་ན། ད་དེ་ད་ང་ཚོ་མ་འོངས་པ་ད་ཨ་རི་གི་ངོས་ནས་འགོ་ནས་ཕར་ཡུཀ་རེན་ལ་དེ་འདྲ་ད་ང་ཚོ་ཨ་རི་གི་ཌོ་ལར་དེ་ད་བི་ལི་ཡོན་24་གི་གང་རོགས་སྐྱོར་བྱེད་དེ་འདྲ་གང་ལྟར་བྱས་ད་ཁྲིམས་འཆར་དང་དེ་འདྲ་གྲོས་འཆར་ཅིག་ཁུར་ཡོང་གི་ཡོད། དེ་ཡིན་ན་དེ་གྲོས་འཆར་དེ་ལ་རྒྱབ་སྐྱོར་བྱེད་འདི་དཔེ་དཀའ་ལས་ཁག་པོ་ཞེ་པོ་ཆེ། ད་ལྟའི་ཆར་སྤྱིར་བཏང་ད་ང་ཚོ་ད་ལྟ་ཨ་རི་གི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆ་ལ་ཡོད་རྒྱུ་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་མང་ཆེ་བ་དང་རྒྱབ་སྐྱོར་དང་དེའི་སྒང་ལ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་སྒང་ལ་དཔེ་དེ་དད་པ་ཡིན་རྣམ་འགྱུར་བསྟན་གྱི་ཡོད། དེ་ན་ད་རུང་ཁ་ཤས་ད་རུང་དེའི་སྒང་ལ་དཀའ་ངལ་ཡོད་པ་སོགས་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་ད་སྐབས་སུ་གང་ལྟར་ད་རྒྱབ་སྐྱོར་དཔེ་དེ་གཙང་མ་གཙང་རྐྱང་རག་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད་བ། འོ་དེ་གནད་འགག་ཅིག་ལ་གཞིགས་བྱས་ནི་བྷའི་ཌེན་གྱིས་ད་དེ་འདྲ་ཅིག་བྱེད་ཀྱི་འདུག་ལ་དེ་འདྲའི་གི་ད་ལྟའི་ཆར་གནས་ཚུལ་ཅིག་གང་ལྟར་ཅིག་འཐེན་བསྡད་ཀྱི་འདུག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལྟ་གི་དུས་ལ་བྷའི་ཌེན་འདྲ་བོ་ལ་ཆ་བཞག་ན་གང་ལྟར་ཕར་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱེད་དེ་དཔེ་གནད་འགག་ཆེ་རེད། འདི་ག་རེ་ཟེར་ན་ད་ལྟ་ང་ཚོ་ད་2024་ནང་ལ་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་དེ་སླེབས་ཀྱི་རེད་བ། ཨ་ནི་དེ་ནང་ལ་བྷའི་ཌེན་འགོ་ནས་སྲིད་འཛིན་གྱི་ལ་ལངས་ཀྱི་རེད་བ། འོ་དེའི་སྐབས་སུ་ཨ་ནི་ཡང་ཡུཀ་རེན་དང་དེའི་དཀའ་ངལ་དང་འབྲེལ་དོན་དྲི་བ་རྒྱ་ཆེ་ཆེ་སླེབས་ཀྱི་རེད། ཨ་ནི་ཁྱེད་ཚོ་ཨ་རིའི་ངོས་ནས་ཨ་རི་བྷའི་ཌེན་སྲིད་བྱུས་ངོས་ནས་ག་རེ་བྱས་ཡིན་ཟེར་ད་ཡུཀ་རེན་ལ་རོགས་སྐྱོར་རེད་བ། ཨ་ནི་ད་དེ་ཙམ་མ་ཡིན་པ་དཔེར་ན་ད་ལྟ་བྷའི་ཌེན་ད་ལྟ་ཨ་རིའི་སྲིད་འཛིན་ཆགས་ནས་བཟུང་རྗེས་བས་དེ་ཨབ་གྷ་ནི་སི་ཐན་ནང་ནས་ཨ་རིའི་དམག་མི་ཕྱིར་འཐེན་བྱས་ཏེ་དཔེ་ངོ་ཚ་བོ་ཐབས་སྐྱོ་ཞེ་པོ་ཅིག་ཆགས་ཏེ་གང་ལྟར་འདྲ་མ་འདྲ་བྱུང་སོང་། འོ་དེའི་སྐབས་སུ་ཨ་ནི་ད་ཡུཀ་རེན་ཡང་ད་ཡང་ཨབ་གྷ་ནི་སི་ཐན་འདྲ་བོ་ཅིག་བས་དེ་ཕར་ཡ་མེད་བཏང་ལ་ཅིག་ཆགས་ན་ཨ་ནི་ད་འཛམ་གླིང་རྒྱལ་སྤྱི་གི་ལྟ་སྟངས་ལོག་འགྲོ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཨ་རིའི་མི་མང་གི་ལྟ་སྟངས་ལོག་འགྲོ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ད་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་བྷའི་ཌེན་གྱིས་ནི་མུ་མཐུད་གང་ལྟར་རྒྱབ་སྐྱོར་དེ་བྱེད་ཀྱི་དེ་ཁོ་གནད་འགག་ཆགས་དེ་དེ་སོང་ན་ད་ལྟའི་ཆར་གང་ལྟར་དེ་འདྲ་གི་ཐབས་ཤེས་ཤིག་བྱེད་ཡོད་དེ་གང་ལྟར་ད་གནས་སྟངས་ཅིག་ཡོང་འདུག་རེད་བ། ད་ཡིན་ན་གང་ལྟར་ད་དེ་འདྲ་འདྲ་བོ་ཅིག་གང་ལྟར་ད་བྱེད་ཐུབ་ཀྱི་མིན་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་འདུག་རེད་བ། ཨ་ནི་མི་སྲིད་ད་ད་ལྟའི་ཆར་ད་ང་ཚོ་ཨ་རི་ནང་ལ་ད་ཆ་བཞག་ན་ད་ད་ང་ཚོ་ད་སྲིད་འཛིན་གྱི་འོས་བསྡུ་ཅིག་སླེབས་ཏེ་ཨ་ནི་དེ་ཙམ་མ་ཟད་ད་ང་ཚོ་ད་སྤྱི་མཐུན་ཚོགས་པ་གི་ནང་ལ་ཡོད་རྒྱུ་དེ་རིགས་སྲིད་འཛིན་གྱི་འོས་མི་གལ་ཆེ་ཌོ་ནལ་ཊམ་ཅིག་རེད། ཨ་ནི་དེ་མཉམ་དུ་ད་ལྟ་རྒྱ་གར་གྱི་མི་ཅིག་འདུག་ད་ག་རེ་ཟེར་ད་ཁོ་རང་བི་ཀྲམ་ག་རེ་ནས་འབུལ་བ། འོ་དེ་ཚོ་གི་ཁོ་ཚོ་གང་ལྟར་སྲིད་འཛིན་ཆགས་པ་ན་ཨ་ནི་ཁོ་ཚོ་ཡིན་ན་ཡུཀ་རེན་ལ་རྒྱབ་སྐྱོར་རྦད་བྱེད་ཀྱི་མིན་ལ་རྦད་ཐག་བཅད་ཡིན་ལ་རེད་བ། འོ་དེ་ཁོ་ཚོ་སྲིད་འཛིན་ལངས་ང་ཙམ་མ་ཟད་ཨ་ནི་ཁོ་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་གི་མི་ག་ལ་གང་འཚམ་སྤྱི་མཐུན་ཚོགས་པ་ཡོད་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆར་གང་ལྟར་དེ་འདྲ་གི་ཉེན་ཁ་ཞིག་ཨ་རི་ནང་ལ་རྒྱལ་སྤྱིའི་རྒྱལ་ཁབ་སླེབས་ཀྱི་ཡོད་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ཨ་རིའི་སྲིད་གཞུང་བྷའི་ཌེན་སྲིད་གཞུང་ཡིན་ན་རེད། གང་ལྟར་ད་ཡུ་རོབ་ཨ་ནི་ཡུཀ་རེན་ཁོ་ཚོ་ཚང་མ་ཡིན་ན་གང་ལྟར་ད་གྲ་སྒྲིག་དང་མ་སོང་ད་སྡུག་ས་ཅིག་ནས་བྱས་ཨ་ནི་དེ་འདྲའི་གང་ལྟར་ད་ཕའི་ཁོ་ཚོ་གང་ལྟར་ཅིག་འཆར་གཞི་ཞིག་བཏིང་འདུག་རོ། གང་ལྟར་ད་ཨ་རི་ནང་ལ་སྲིད་འཛིན་སུ་ཡོང་གི་ཡིན་ན་མིན་ན་རེད། ཡང་ན་གང་ལྟར་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ད་བྷའི་ཌེན་གྱི་ངོས་ནས་གང་ལྟར་ཅིག་བྱེད་དགོས་འདུག་ལབ་མཁན་དེ་འདྲའི་གང་ལྟར་ཕའི་ད་ང་ཚོ་ཁ་ལོ་ད་བསམ་ཚུལ་དེ་ཤུགས་ཆེ་སླེབས་འདུག་རོ། ཨ་ནི་ད་དེ་སླེབས་པ་ནང་ལྟར་གི་ད་ག་རེ་ཞིག་བྱེད་ཐུབ་མིན་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རོ། དེ་བཞིན་ད་དེ་ཡང་ནས་ཏིག་ཙམ་ད་ང་ཚོ་ད་ཡང་གནས་ཚུལ་གལ་ཆེ་བ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་10་པ་ཡིན་ད་ཚེས་5་ཚུན་ལ་ད་ལྟ་ང་ཚོ་ ར་ཤི་ཡའི་དེ་འདྲའི་གྲོང་ཁྱེར་དེ་འདྲ་ང་ཚོ་སོ་ཅི་ལབ་མཁན་ཅིག་འོ་དེའི་ནང་ལ་དེ་འདྲ་ང་ཚོ་ཡང་དེ་འདྲའི་ཁོ་ཚོ་གི་ད་ལྟ་ང་ཚོ་བགྲོ་གླེང་སོགས་ལ་གལ་ཆེ་དང་ད། ཝལ་ཏའི་ཌིས་ཀ་ཤན་ལབ་ནས་ཝལ་ཏའི་བགྲོ་གླེང་ལབ་མཁན་དེ་འདྲའི་གི་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཕལ་ཆེར་ཚོགས་ཤག་རེད་བ། འོ་དེའི་ཚོགས་འདུ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་སླེབས་ཤག་རེད་བ། སླེབས་པ་ཙམ་མ་ཟད་ནི་པུ་ཏིན་གྱིས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཁོ་ཡི་སྐད་ཆ་མང་པོ་ཞེ་པོ་ཞིག་གང་ལྟར་བཤད་འདུག་བ། འོ་དེ་འདྲ་སོང་ཙང་ནི་ཡང་ང་ཚོ་དེའི་སྐོར་ལ་ཐུང་ཐུང་ཅིག་གོ་ཚིག་ན་བསམ་འདུག་བ། ད་དེ་ཡང་དང་པོ་དེ་ལ་པུ་ཏིན་གྱིས་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཀྱི་འདུག་ལབ་ན། ད་དེ་ད་ལྟ་ག་རེ་ཟེར། ད་ལས་ད་ལྟ་ང་ཚོ་ད་ལོ་ད་ལྟ་དབྱར་ཁ་ད་ལྟ་ཡུཀ་རེན་གྱིས་ནི་གང་ལྟར་ཕར་ཡུཀ་རེན་ག་རེ་ཟེར་དེ་ར་ཤི་ཡ་ལ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་འཛིང་ངན་བྱེད་དུས་དེ་རིང་གང་ལྟར་ད་ཕར་རྒོལ་ཞིག་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་འགོ་བཙུགས་ཡོད་རེད་བ། འོ་དེ་གང་ལྟར་ཕར་རྒོལ་དེ་གང་ལྟར་ད་སྤྱི་ཟླ་ཕལ་ཆེར་7་པ་གི་ཚེས་4་ཟེར་ནས་གང་ལྟར་འགོ་བཙུགས་ཡོད་ཆགས་རེད་བ། འོ་དེ་ནས་འགོ་བཙུགས་ནས་གང་ལྟར་ད་ལྟ་བར་དུ་ཨ་ནི་ཡུཀ་རེན་གྱི་དམག་མི་ཨ་ནི་ཁྲི་9་ཙམ་ཅིག་གང་ལྟར་ཤི་རེད་ཟེར་གང་ལྟར་ཕར་པུ་ཏིན་གྱིས་གང་ལྟར་ཅིག་སྐད་ཆ་དེ་འདྲ་ཞིག་ལབ་ཡོད་རེད་བ། ཨ་ནི་དེ་དམག་མི་ཁྲི9་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ཊེང་ལྕགས་ཁྲབ་འཁོར་ལོ་རེད་བ། འོ་དེ་འདྲ་557་ཅིག་ཨ་ནི་ཕར་ཚུར་ང་ཚོ་དམག་མི་འཁུར་མཁན་གྱི་མོ་ཊ་ཡང་མ་དེ་རིང་གང་མཚོན་ཆ་འཁུར་མཁན་གྱི་མོ་ཊ་གང་ལྟར་ད་མོ་ཊ་འདྲ་མ་འདྲ་དེར་བསྡོམས་པའི་གང་ལྟར་རྦད་དེ་1900་ཙམ་ཅིག་གང་ལྟར་ད་སྤྱི་ཟླ་7་པ་ནས་ད་སྤྱི་ཟླ་10་པ་ཟླ་བ་3་གྱི་རིང་ལ་རྦད་དེ་འཕྲོ་བརླག་འགྲོ་རེད། ཡང་མ་དེ་འདྲའི་གང་ལྟར་མེད་པ་ཆགས་རེད་གང་ལྟར་ཕར་པུ་ཏིན་དེ་འདྲའི་སྐད་ཆ་ཅིག་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་དེ་ཚོ་གང་ལྟར་ད་དེ་འདྲའི་དམག་མི་ཤི་ཡས་དང་མཚོན་ཆ་འཕྲོ་བརླག་འགྲོ་ཡས་དེ་ཚོ་གང་ལ་རྦད་དེ། གནས་ཚུལ་དེ་ཚོ་རྦད་དེ་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་ང་ཚོ་ར་ཤི་ཡ་ལ་གང་ལྟར་རག་གི་ཡོད་ས། གང་ལྟར་ང་ཚོ་ར་ཤི་ཡ་གང་ལྟར་ད་ལྟ་ཐུག་ཡོད་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་གང་ལྟར་ཕར་འདི་ག་ས་དེ་ཡུཀ་རེན་གྱི་ཕར་རྒོལ་དེ་ལ་རྒྱལ་ཁ་དེ་ལ་གལ་ཐོབ་པས་ཡིན་ཡ་མ་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་དེ་འདྲའི་གང་ལྟར་དཀའ་ངལ་འཕྲད་རེད་གང་ལྟར་དེ་འདྲའི་སྐད་ཆ་ཅིག་པུ་ཏིན་གྱིས་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་གང་ལྟར་ད་ལྟའི་ཆ་ལ་ཕར་ད་ཡུཀ་རེན་གྱིས་ནས་ད་ར་ཤི་ཡ་ལ་ཚུར་འཛིང་ངན་ནས་ཕར་རྒོལ་དུ་ད་གང་ལྟར་ཅིག་བྱེད་ཐུབ་པའི་གང་ལྟར་ཐུག་ས་དེ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་རེད། ད་ང་ཚོ་རོགས་སྐྱོར་དེ་ལ་གང་ལྟར་ཐུག་ཡ་སོ། ཨ་ནི་གལ་སྲིད་ད་ལྟ་དཔེར་ན་ད་ལྟ་གི་དུས་ཚོད་འདྲ་བོ་ཡོད་ན་གལ་སྲིད་ནུབ་ཕྱོགས་རྒྱལ་ཁབ་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གློ་བུར་དུ་མཚམས་བཞག་པ་ན་ཨ་ནི་ཡུཀ་རེན་ལབ་མཁན་དེ་བདུན་ཕྲག་གཅིག་རེད་ལ། ད་དུང་བཤད་ན་བདུན་ཕྲག་གཅིག་གི་ནང་ལ་ཨ་ནི་ཁོང་ཚོ་རྫོགས་འགྲོ་རེད། ད་དུང་བཤད་ན་ད་ར་ཤི་ཡ་ནས་བདུན་ཕྲག་གཅིག་ལ་ཏག་ཏག་བཟོས་ན་དེ་འདྲའི་ག་ད་དཔེ་པུ་ཏིན་གྱི་སྐད་ཆ་གལ་ཆེ་བོ་རེད་གང་ལྟར་བཤད་ཅིག་ཆགས་བསྡད་འདུག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་རུང་ད་ལྟ་པུ་ཏིན་གྱིས་འདི་སྐད་ཆ་གལ་ཆེ་བོ་ག་རེ་བཤད་འདུག་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་ར་ཤི་ཡ་ནས་དེ་ཡུཀ་རེན་ལ་དམག་རྒྱག་ག་དེ་གང་ལྟར་རྦད་དེ་ས་ཆ་ཟ་ཡ་གི་ཆེད་དུ་རེད། ང་ཚོ་དམག་དེ་ལ་གལ་རྒྱག་གི་མེད་ད་ཟེར། ད་དོ་དོ་གང་ལྟར་ས་ཆ་ཅིག་མང་ཟེར་བ། དེ་ལས་ལྡོག་སྟེ་གང་ལྟར་ག་ལ་ད་ང་ཚོ་དེ་རྦད་དེ་ཆབ་སྲིད་དང་དེ་འདྲའི་དཀའ་ངལ་དང་ཡང་མ་དེ་འདྲའི་དཀའ་ངལ་ཅིག་ལ་མ་འདུག་རྦད་དེ་ས་ཆ་ཟ་ཡ་དེ་རེད། རྦད་དེ་ག་ལ་དམིགས་ཡུལ་ཅིག་ལ་ཟིན་བྱས་དེ་རེད། དམག་སོགས་ལ་གལ་རྒྱག་གི་མེད་ཟེར་བ། ཨ་ནི་དེ་གི་མཉམ་དུ་སྤྱི་བཏང་ད་ལྟའི་ཆར་ཕར་ད་ང་ཚོ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་ཁོ་མུ་མཐུད་རྒྱག་གི་རྒྱབ་དེ་རེད་བ། ཨ་ནི་དེ་སྐབས་སྤྱི་བཏང་ཁོ་ད་དེ་དམག་མཚམས་བཞག་ག་དེ་པ་དེ་གང་ལྟར་ད་མི་ཚང་མ་ལ་ཡ་རེད་ཟེར་བ། ཨ་ནི་དེ་ཡོད་ནང་ད་ང་ཚོ་ར་ཤི་ཡ་ནས་དམིགས་ཡུལ་ད་ག་རང་ཡིན། ད་གང་ལྟར་དམག་དེ་གང་མགྱོགས་མགྱོགས་མཚམས་བཞག་ཐབས་ཤེས་བྱེད་ཡས་དེ་ན་ཕར་ཕྱོགས་དེ་ལ་ད་ཡུཀ་རེན་གྱི་དེ་རིགས་ཀྱི་བསམ་བློ་ཞིག་རྩ་བ་ཉིད་བཏང་གི་མི་འདུག་ཟེར། ད་ཡུཀ་རེན་དང་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ནུབ་ཕྱོགས་རྒྱལ་ཁབ་རེད་བ། འོ་དེ་འདྲ་སོང་ཨ་ནི་ང་ཚོ་ར་ཤི་ཡ་ལ་ཁག་སོ་ར་མི་འདུག་ཟེར་དོ། དེ་འདྲའི་གང་ལྟར་ཕར་སྐད་ཆ་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་རུང་དེ་ད་པུ་ཏིན་གྱིས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན། ད་འདི་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་གང་ལྟར་ད་རྒྱལ་ཁབ་སུ་ཅིག་གི་ངོས་ནས་གང་ལྟར་ར་ཤི་ཡ་ལ་དེ་འདྲའི་ད་རྡུལ་ཕྲན་མཚོན་ཆ་གི་དེ་འདྲའི་དཀའ་ངལ་དེ་ལ་སྤྲད་ཐུབ་ཀྱི་མ་རེད། དོ་ཤེས་ན་གང་ལྟར་རྡུལ་ཕྲན་མཚོན་ཆ་ར་བོ་ཅིག་གང་ལྟར་ར་ཤི་ཡ་ལ་གང་ལྟར་གཞུ་ཐུབ་ཀྱི་མ་རེད། དོ་ཤེས་ན་གང་ལྟར་ར་ཤི་ཡ་ན་གང་ལྟར་དེ་འདྲའི་རྡུལ་ཕྲན་གྱི་མཚོན་ཆ་བཀག་ཐུབ་མེད་ཀྱི་མ་ལག་ཚང་མ་རྦད་དེ་གྲ་སྒྲིག་ཧང་སང་རེ་ཡོད་ལབ་མཁན་དེ་འདྲའི་གང་ལྟར་ཕར་སྐད་ཆ་ཞིག་བཤད་རེད་བ། འདི་བཤད་པ་ཙམ་མ་ཟད་ད་ལྟའི་ཆ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་རྡུལ་ཕྲན་མཚོན་ཆ་གང་ལ་རྦད་དེ་ད་མཚོན་ཆ་དེ་དང་རྦད་དེ་དེང་དུས་དང་མཐུན་པའི་ཡར་ལྡན་ཞེ་པོ་ཅིག་གང་ལྟར་རྦད་དེ་བྱས་ཚར་ཡིན་ཟེར། ད་ལྟ་ང་ཚོ་རྦད་དེ་མི་རབས་དང་མ་ཚོ་རྦད་དེ་གསར་པ་དེ་ར་བཟོ་ཚར་ཡིན་ཟེར་བ། དེ་ཙམ་མ་པ་ད་ལྟའི་ཆ་ལ་ད་ར་ཤི་ཡ་ནས་གང་ལྟར་ད་རྡུལ་ཕྲན་མཚོན་ཆ་མང་པོ་ཞེ་པོ་ཅིག་གང་ལྟར་རྦད་དེ་ག་ལ་ང་ཚོ་ཚོད་ལྟ་རྦད་དེ་བྱེད་གང་ལ་རྦད་དེ་གྲ་སྒྲིག་ཡིན། གྲ་སྒྲིག་རྦད་དེ་བྱས་དང་བྱེད་བཞིན་པ་ཡིན་ལབ་མཁན་དེ་འདྲའི་གང་ལྟར་ཕར་ད་པུ་ཏིན་གྱིས་དེ་འདྲའི་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་ཅིག་བཤད་ཤག་རེད་བ། ཨ་ནི་དེ་མཉམ་དུ་རུང་ད་ལྟ་པུ་ཏིན་གྱིས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན། འདི་གང་ལྟར་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དང་ད་ལྟ་ཨ་རི་ཁོང་ཚོ་ངོས་ནས་གང་ལྟར་ད་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་ཞེ་པོ་ཞིག་གང་ལྟར་བཏང་ཡོད་བ། འོ་དེ་བཏང་ང་ནང་ལྟར་གྱི་དེ་འདྲའི་གང་ལྟར་ང་ཚོ་ལ་དཀའ་ངལ་ཅིག་གལ་འཕྲད་མ་སོང་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་དཔལ་འབྱོར་དེ་རྦད་དེ་ཡག་ཐག་ཆོད་འགྲོ་བསྡད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ནི་གལ་སྲིད་རྦད་དེ་ཡུ་རོབ་ཀྱི་ངོས་ནས་ང་ཚོ་ར་ཤི་ཡ་མཉམ་དུ་ཚོང་རྒྱག་ག་འདོད་པ་མེད་པ་ཡིན་ན་རེད། ང་ཚོ་ར་ཤི་ཡ་ལ་ཉེ་དེ་རྦད་དེ་ཞེ་པོ་ཅིག་ཐ་ལ་ཕར་སྤེལ་ཡ་དེ་ལ་ཐབས་ཤེས་བྱས་ན་འགྲིག་གི་རེད་ཟེར། ང་ཚོ་ར་ཤི་ཡ་ནས་ཡིན་གཅིག་ག་གཅིག་ཕར་ཡུ་རོབ་ལ་ཕར་ད་བསྟུན་གྱི་དང་ཡུ་རོབ་ལ་ཕར་ཞེ་པོ་གང་ལྟར་རྦད་དེ་གཉིས་ཀྱི་དང་འབྲེལ་བ་བྱེད་ཀྱི་དེ་འདྲ་གི་རྦད་ཐུག་གནད་འགག་དེ་གལ་མེད་ཟེར་བ། ཨ་ནི་གལ་སྲིད་ཡུ་རོབ་ཀྱིས་ང་ཚོ་ལ་རྣམ་འགྱུར་ཞེད་སྣང་སོགས་བསྟན་ན་ང་ཚོ་ཡང་དེ་ག་རང་ཡིན་ད་དེ་འདྲ་གང་ལྟར་ཕར་པུ་ཏིན་སྐད་ཆ་འདྲ་བོ་ཅིག་བཤད་ཤག་རེད་བ། ཨ་ནི་འདི་མཉམ་དུ་ད་རུང་དེ་ད་པུ་ཏིན་ངོས་ནས་ཏིག་སྐད་ཆ་ཡང་ཏིག་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན། ད་ཁ་སང་དུ་ད་ང་ཚོ་ར་ཤི་ཡའི་དེ་འདྲའི་དམག་མི་ཚོགས་པ་ཞེད་སྣང་ཚོ་ད་ཚོགས་པ་ཞེད་སྣང་ཚོ་ང་ཚོ་ཝེག་ནེར་གྱི་འགོ་ཁྲིད་དེ་ད་པུ་གོ་ཤོན་དེ་ད་གནམ་གྲུ་ནང་ལ་ཅིག་ཤི་ཡོད་རེད་བ། འོ་དེ་དང་འབྲེལ་ཡོད་ཐོག་ནས་པུ་ཏིན་ངོས་ནས་ཏིག་སྐད་ཆ་ཅིག་ག་རེ་བཤད་འདུག་ལབ་ན། ད་འདི་གང་ལྟར་ཁ་སང་ད་ཕར་ད་པུ་གོ་ཤོན་ཤི་ཡས་ཀྱི་དེ་ད་ང་ཚོ་ཕར་ང་ཚོ་དཀའ་ངལ་ཐུག་ས་གཙོ་བོ་དེ་ད་གང་ལྟར་ཕྱི་ལོགས་ཀྱི་དེ་གང་ལྟར་མཚོན་ཆ་ཅིག་གང་ལྟར་བེད་སྤྱོད་བྱས་བྱས་ནི་དེ་གནམ་གྲུ་ལ་ཤི་རྒྱུ་དེ་ར་གལ་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་གནམ་གྲུ་ཁོ་རང་གི་ནང་ལ་དེ་འདྲ་གི་མཚོན་ཆ་སོགས་དང་དེ་འདྲ་བམ་སོགས་ཅིག་འཐོར་བྱས་ཨ་ནི་དེ་གང་ལྟར་ དཀའ་ངལ་དེ་འཕྲད་རྒྱུ་རེད་ཤག་གང་ལྟར་དེ་ཕེ་དེ་འདྲའི་པུ་ཏིན་གྱི་འགྲེལ་བཤད་གང་ལྟར་ཅིག་རྒྱག་གི་འདུག་ཨ་ནི་དེ་རྒྱག་ཙམ་ཨ་ནི་དེ་གི་གནས་ཚུལ་དེ་ཚོ་གང་ལྟར་ད་དེ་འདྲ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་གསང་བའི་དེ་རེད། ང་ཚོ་ག་རེ་ཟེར་དེ་རེད། ད་ང་ཚོ་ཚོགས་པ་དེ་ཚོ་གང་ལྟར་བརྟག་དཔྱད་བྱས་ཡོད་གང་ལྟར་གྲུབ་དོན་དེ་འདྲ་རོགས་ཅིག་རེད་འདུག་གང་ལྟར་དེ་པུ་ཏིན་སྐད་ཆ་འདྲ་བོ་ཅིག་བཤད་འདུག་འོ་དེ་ར་སོང་ད་གང་ལྟར་ག་རེ་མ་ག་ད་མདང་དགོང་དུ་ཡང་དེ་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་དེ་འདྲའི་གང་ལྟར་སྐད་ཆ་གལ་ཆེ་བོ་ར་བཤད་ཅིག་ཆགས་བསྡད་འདུག་འོ། དེ་ཅང་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་དེ་མིན་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ང་ཚོ་ད་དེ་སེ་སྐད་ཆ་ཞིག་གལ་ཆེ་བོ་ཞིག་ང་ཚོ་ག་རེ་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་ཚུལ་དེ་ལ་ད་དེ་ད་ང་ཚོ་ད་ལྟ་མདང་དགོང་དུ་ད་ང་ཚོ་ཡང་ཕེ་ད་ང་ཚོ་ར་ཤི་ཡ་དང་ད་ར་ཤི་ཡ་དེ་རེད་ཡང་བདེ་སྲུང་བཀའ་བློན་གྱི་ངོས་ནས་ཡང་དེ་རིང་གི་ཚོགས་འདུ་གལ་ཆེ་བོ་ར་ཅིག་ཚོགས་འདུག་བ། བདེ་སྲུང་བཀའ་བློན་ད་ང་ཚོ་ར་ཤི་ཡ་དེ་རེད་ད་དེ་དམག་དཔོན་གལ་ཆེ་བོ་ཚོགས་འདུ་ཚོགས་ར་བ། འོ་དེ་ཚོགས་འདུ་ནང་ལ་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་གྱི་ནི་དེ་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་འདུག་ལབ་ན་ད་དེ་གང་ལྟར་ད་ལྟའི་ཆར་ཕེ་ད་ར་ཤི་ཡའི་ངོས་ནས་དེ་རེད་ཡུཀ་རེན་གྱི་ནང་ལ་དེ་རེད་གང་ལྟར་ད་དམག་ཅིག་གང་ལྟར་རྒྱག་གི་རེད་བ། ད་ཅི་ད་ར་ཤི་ཡའི་ངོས་ནས་དེ་གང་ལྟར་དམག་སོ་ར་གལ་ངེས་འཛིན་བྱེད་ཡས་མ་རེད། དེ་ལས་ལྡོག་སྟེ་གང་ལྟར་དེ་བས་དེ། དམག་མི་ཁ་ཤས་དམག་མི་དེ་སྦྱོང་བརྡར་རྒྱུ་ཁ་ཤས་ཀྱི་གང་ལྟར་ཕེ་བཏང་རྗེས་དེར་ལས་འགན་གལ་ཆེ་བོ་ཞིག་སྒྲུབ་ག་བཏང་ལ། ང་ཚོ་དབྱིན་ཇི་སྐད་དེ་མ་སོང་ན་Special Military Operation་ཅིག་ཁོ་ཡིན་ལ་ཡོད་རེད་བ། འོ་དེ་འདྲའི་གང་ལྟར་ཅིག་ཕེ་ཁོང་ཚོ་ཅིག་ད་ལྟའི་ཆར་བྱེད་ཀྱི་ཡོད་རེད་བ། འོ་དེ་བས་དེ་ད་ཁོ་རང་ཚོ་འཆར་གཞི་བཏིང་བ་ནང་ལྟར་གྱི་བས་དེ་འགྲོ་གི་ཡོད། གང་ལྟར་ད་བས་དེ་འགྲོ་ཡས་དང་གང་ལྟར་ཕྱོགས་ཡོངས་ནས་བས་དེ་ཚགས་ཚུད་པོ་ངང་ནས་གང་ལྟར་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་སྐད་ཆ་ར་གང་ལྟར་ད་དེ་སར་གེ་ཤུ་གུ་ནས་བཤད་འདུག་བ། དེ་བཤད་འོ་ཚོ་མ་ཟད་དེ་གང་ལྟར་དེ་ག་ད་ལྟ་དེ་ཚོགས་འདུ་ཚོགས་པ་ཡས་དང་ད་ལྟ་སར་གེ་ཤུ་གུ་ཁོ་རང་དེ་རེད་གང་ལྟར་དམག་ས་ནང་འགྲོ་ཨ་ནི་དམག་ས་ནང་འགྲོ་ནས་ཚུར་སླེབས་ཚར་རེད་ཀྱི་རང་དེ་ཚོགས་འདུ་ཚོགས་རྒྱུ་ཚར་ཡོད་བ། ཨ་ནི་དེ་ད་ལྟ་ཚོགས་འདུ་ལ་ད་ལྟ་དེ་སར་གེ་ཤུ་གུ་ནས་དེ་རེད་གང་ལྟར་ད་དམག་ས་དང་འབྲེལ་ཡོད་དོན་དེ་རེད་སྐད་ཆ་ཁ་ཤས་གང་ལྟར་བཤད་འདུག་ཨ་ནི་དེ་སྐད་ཆ་ག་རེ་བཤད་འདུག་ལབ་ནི་ཁོ་རང་ཕའི་དམག་ས་ནང་འགྲོ་ཡི་སྐབས་སུ་ཨ་ནི་དེ་རེད་ར་ཤི་ཡའི་དམག་མི་མང་པོ་ཐུག་སོང་ཟེར་བ། ཨ་ནི་དེ་ཐུག་པ་ཙམ་མ་ཟད་ཨ་ནི་དེ་རེད་པ་དེ་ར་ཤི་ཡའི་དེ་རེད་ད་ང་ཚོ་བུ་མོ་གི་དམག་མི་ཡང་དཔེ་མང་པོ་ཐུག་སོང་ཟེར། དཔེར་ན་ཁ་ཤས་ཕའི་ང་ཚོ་ད་སྨན་ཞབས་བྱེད་མཁན་ཡིན་ན་རེད། ཁ་ཤས་ད་གང་ལྟར་དམག་མི་དང་འབྲེལ་གང་ལྟར་ལས་ཀ་མང་པོ་བྱེད་འདུག་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ནང་ལ་གང་ལྟར་ད་དང་བླངས་ཀྱི་ཐོག་ནས་གང་ལྟར་ར་ཤི་ཡའི་ཆེད་དུ་འཛིང་མཁན་ཞེ་པོ་ཅིག་ཡོད། གང་ལྟར་ད་སོ་རྣམ་འགྱུར་སོགས་ཞེ་པོ་ཅིག་ད་ལྟའི་ཆ་ལ་གང་ལྟར་ད་སར་གེ་ཤུ་གུ་ནས་བསྟན་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། ད་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་10་པ་ཡི་ད་ཚེས་5་གི་ཉིན་དེ་ལ་ད་ང་ཚོ་ཕའི་ད་སི་རི་ཡའི་ནང་ལ་ནི་དེ་རིང་ཏུར་ཀི་གི་མི་མེད་གནམ་གྲུ་ཅིག་ད་ང་ཚོ་ཨ་རི་གི་དམག་མི་ངོས་ནས་གཏོར་ཡོད་པའི་སྐོར་ལ་ཅིག་ཆགས་བསྡད་འདུག་འོ། ཨ་ནི་དམིགས་བསལ་ད་ང་ཚོ་ཏུར་ཀི་གི་དེ་རིང་གནམ་གྲུ་ག་ད་མི་མེད་གནམ་གྲུ་ད་ལྟ་ཨ་རི་གི་གཏོར་བའི་གི་དེ་རིང་ད་ང་ཚོ་བརྗོད་གཞི་དེ་ཏིག་ཙམ་དབྱིངས་ཚ་བོ་ག་རེ་ཅིག་ཆགས་ཡོད་ལ་ཟེར་ན། ད་ང་ཚོ་ད་ལྟ་ཁ་སང་དེ་ཏུར་ཀི་དང་ད་ཨ་རི་འདྲ་བོ་ཆ་བཞག་ན་ཨ་ནི་ཁོ་གཉིས་པ་དེ་མཐུན་ཕྱོགས་རྒྱལ་ཁབ་རེད་བ། ཨ་ནི་མཐུན་ཕྱོགས་རྒྱལ་ཁབ་ཙམ་མ་ཡིན་པ་ཨ་ནི་ཁོ་རང་གཉིས་ཆ་ནེ་ཊོ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ཚོགས་མི། ཨ་ནི་དེ་ལས་ཡང་གལ་ཆེ་རེད། ད་ལྟ་ཏུར་ཀི་འདྲ་བོ་ཆ་བཞག་ན་ད་ལྟ་ང་ཚོ་ས་ཁུལ་ཆགས་སྟངས་སྒང་ནས་ཡིན་ནའང་རེད། ཡང་ག་ད་དམག་མི་སྟོབས་ཤུགས་གང་ཅིའི་ཐད་ནས་ག་ད་ཨ་རི་ལ་འདྲ་བོ་ཆ་བཞག་ན་རིན་ཐང་ཡོད་པའི་མཐུན་ཕྱོགས་རྒྱལ་ཁབ། ཡང་མ་ཡང་ག་ད་ཏིས་ག་ད་བོད་ཁ་ལ་ང་ཚོ་ཏིས་ག་ད་སྟོབས་ཤུགས་ཆེ་བོ་དེ་རིགས་ག་ད་མཐུན་ཕྱོགས་རྒྱལ་ཁབ་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་ག་ད་མཐུན་ཕྱོགས་རྒྱལ་ཁབ་གཉིས་པ་ལ་ཡང་ཏིས་པའི་དམག་ཤོར་བའི་ཉེན་ཁ་ཨ་ནི་དཀའ་ངལ་འཕྲད་ཅིག་བྱུང་སྐབས་སུ་ཨ་ནི་དེ་ཏིས་ག་ད་ཁྱད་མཚར་བོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་དེ་མིན་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ཏིས་དབྱིངས་ཚ་བོ་ར་ཆགས་བསྡད་ཡོད་རེད་བ། ད་གང་ལྟར་ག་རེ་ཡིན་ན་ད་ལྟ་མདང་དགོང་ཕེ་ད་ང་ཚོ་ད་དེ་གནས་ཚུལ་དེ་ག་འདྲ་བྱུང་རེད་ཟེར་ཏེ་དེ་ད་ང་ཚོ་ད་ག་རེ་ཟེར་ན་དེ་ད་སི་རི་ཡ་ད་བྱང་ཕྱོགས་ལ་ད་ང་ཚོ་ཨ་རི་གི་དེ་རེད་གང་ལྟར་དམག་མི་ཕལ་ཆེར་9000་ཙམ་ཕེ་ནང་ལ་ཡར་ད་ལྟ་ཨ་རི་གི་ད་གང་ལྟར་དམག་བཞག་རེད་བ། དེ་བཞག་གེ་ད་སྔོན་མ་ད་ང་ཚོ་2014་གི་སྐབས་སུ་ད་ང་ཚོ་སི་རི་ཡ་དང་ད་ལྟ་ཨི་རག་གི་ནང་ལ་དེ་འདྲ་གི་འཇིགས་སྐུལ་རིང་ལུགས་པ་ཞེད་སྣང་ཚ་བོ་ཞེ་པོ་ཞིག་ཐོན་རོགས། ད་ང་ཚོ་ད་ལྟ་IS་ལབ་མཁན་དེ་དཔེ་ཞེད་སྣང་ཚ་བོ་ཐོན་རོགས་བ། འོ་དེ་འཇིགས་སྐུལ་རིང་ལུགས་པ་ཚོ་བཀག་ཡའི་ཆེད་དུ་ཨ་ནི་ཕེ་ད་ཨ་རི་གང་ལྟར་དེ་འདྲའི་དམག་མི་གང་ལྟར་9000་ཙམ་ཅིག་གང་ལྟར་ཅིག་ཕེ་ནང་བཞག་རོགས་བ། འོ་དེ་དམག་མི་9000་བཞག་ས་གང་ལྟར་དམག་སྒར་དེ་ནི་གང་ལྟར་ད་དེ་འདྲའི་ད་ང་ཚོ་ཨ་རི་གི་དམག་གི་གནམ་གྲུ་ད་ལྟ་F-16་ཡང་མིན་ན་F-16་དེ་བཏང་རྗེས་ཨ་ནི་ད་ལྟ་ཏུར་ཀི་གི་ཨ་ནི་མི་མེད་གནམ་གྲུ་དེ་གཏོར་ཡིན་ལ་རོ། ད་དེ་ཡང་ད་ཚོ་ཤེས་ན་གང་ལྟར་ད་ཨ་རི་གི་ནང་འགྲེལ་བཤད་ག་རེ་བརྒྱབ་འདུག་ལབ་ན། ད་དེ་གང་ལྟར་དེ་ད་ལྟ་མདང་དགོང་ད་སྤྱི་ཟླ་10་པ་གི་ཚེས་5་གི་ཉིན་དེ་ལ་ཨ་ནི་ད་ལྟ་ཏུར་ཀི་གི་མི་མེད་གནམ་གྲུ་དེ་གང་ལྟར་ཨ་རི་གི་ད་ལྟ་སི་རི་ཡའི་ནང་ལ་ཡོད་རྒྱུ་དེ་གང་ལྟར་ཨ་རི་གི་དམག་སྒར་དང་ཞེ་པོ་ཞིག་ད་ཉེ་བོ་ཡོང་བསྡད་འདུག་རོ། འོ་དེ་ར་སོང་དེ་མ་གཏོར་ར་ཡིན་ན་རྒྱ་ཆེ་དེ་གང་ལྟར་ད་ཨ་རི་གི་གང་ལྟར་དམག་སྒར་དང་གང་ལྟར་ཕེ་ནང་ལ་ཡོད་དམག་མི་ལ་གང་ལྟར་ད་དཀའ་ངལ་འཕྲད་ཉེན་ཁ་ཞིག་འདུག་ཟེར་བ། འོ་དེ་འདྲ་ཞིག་ལ་གཞིགས་བྱས་ཨ་ནི་དེ་ད་ཨ་རི་གི་དམག་གི་གནམ་གྲུ་F-16་གི་དེ་གང་ལྟར་གཏོར་བ་ཡིན་ཟེར་གང་ལྟར་ཕེ་ཨ་རི་གི་ད་དེ་འདྲ་འགྲེལ་བཤད་ཅིག་རྒྱག་གི་འདུག་རོ། ཨ་ནི་དེ་འགྲེལ་བཤད་རྒྱག་པ་ཙམ་མ་ཟད་ཨ་ནི་གང་ལྟར་ཨ་ནི་ད་ལས་ཀྱི་གང་ལྟར་ད་ཕེ་གནས་ཚུལ་བྱུང་བའི་དེ་གང་ལ་གང་ལྟར་ཨ་རི་འདྲ་བོ་ཆ་བཞག་ན་དཔེ་དེ་ད་འགྱོད་པ་སྐྱེ་གི་འགྱོད་པ་ག་རེ་སྐྱེ་ཟེར་ཨ་ནི་ད་ཏུར་ཀི་དང་གང་ལྟར་ཨ་རི་གཉིས་དེ་གང་ལྟར་མཐུན་ཕྱོགས་རྒྱལ་ཁབ་དང་ཁོ་གཉིས་གལ་ཆེ་སོང་ཙང་ཨ་ནི་དེ་འདྲ་གི་རྒྱལ་ཁབ་གལ་ཆེ་བོ་གཉིས་ལ་ཡང་དཀའ་ངལ་དེ་འདྲ་བྱུང་བའི་དེ་གང་ལ་ཨ་ནི་ཨ་རི་གི་དཔེ་དེ་ད་གང་ལྟར་འགྱོད་པ་ཆེ་བོ་ཡོད་ཟེར་གང་ལྟར་དེ་འདྲ་དཔེ་གང་ལྟར་ད་ཅིག་གསར་འགོད་གསལ་བསྒྲགས་ཅིག་ད་ལྟ་ང་ཚོ་ཨ་རི་དེ་རེད་ད་ང་ཚོ་བདེ་སྲུང་ལས་ཁུངས་དེ་འདྲ་པེན་ཊ་གོན་གྱི་དེ་རེད་ད་ང་ཚོ་མགྲིན་ཚབ་པ་དེ་རེད་གང་ལྟར་དཔེ་འགྲེལ་བཤད་ཅིག་གང་ལྟར་རྒྱག་ཡ་ཅིག་ཆགས་ཀྱི་འདུག་འོ། ཨ་ནི་ད་དེ་གི་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལ་ད་དེ་ད་ང་ཚོ་ཏུར་ཀི་གི་ནས་ཡང་འདི་ཁས་ལེན་ཟུར་གལ་ཆེ་ཡིན་མ་ག་རེ་ཁས་ལེན་བྱེད་མ་སོང་ད་ལྟ་མདང་དགོང་པའི་ད་ང་ཚོ་ཨ་རི་གི་གཏོར་བའི་གི་མི་མེད་གནམ་གྲུ་ད་ལྟ་ང་ཚོ་ཏུར་ཀི་གི་དེ་རེད་ད་ང་ཚོ་ཚོང་ལས་ཁང་ཡིན་ན་ད་ང་ཚོ་ཏུར་ཀི་གི་དེ་རེད་ད་ང་ཚོ་དེ་ཁ་ང་ཚོ་ད་མཚོན་ཆ་ནང་ལ་ཚུད་ཡས་དེ་རེད་གི་མི་མེད་གནམ་གྲུ་ཅིག་གལ་མ་རེད་ཅེས་ཐོག་ཆེན་ཏུར་ཀི་གི་དེ་རེད་ང་ཚོ་ ད་བདེ་སྲུང་གི་ནང་ལ་ཚིག་སྦྱོར་དེ་འདྲ་གི་མཚོན་ཆ་ཅིག་གང་ཡང་མ་རེད་ཟེར་ག་ད་ཕར་དེ་འདྲ་གི་འགྲེལ་བཤད་རྒྱག་འདུག་བ། ཡང་དེ་འདྲ་རྒྱག་གི་ཡོད་ལ་ག་ད་དེ་ཡང་དེ་གི་མཚོན་ཆ་དེ་ཏར་ཀི་ཁོ་རང་གི་མིན་པ་ཡང་དེ་གཞན་མ་སུ་གི་རེད་ལ་ཡིན་ན་ཡང་དེ་གཅིག་གཅིག་ལ་ད་གི་རེད་དེ་འདྲ་གི་འགྲེལ་བཤད་ཟེར་གང་ཡང་རྒྱབ་མི་འདུག་ར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་ག་ད་གནས་ཚུལ་མཁྱེན་ཡོང་ན་ལྟ་ཡི་སྐབས་སུ་ཨ་ནི་འདི་ག་ལ་གང་འཚམ་ད་ཏར་ཀི་གི་ག་ད་དེ་རེད་མི་མེད་གནམ་གྲུ་འདྲ་ཅིག་གང་ལྟར་ག་ད་ཡིན་པའི་བཟོ་འདྲ་ཅིག་ཆགས་འདུག་བ། དེ་ཡིན་པའི་བཟོ་འདྲ་དེ་ག་འདྲ་ཆགས་ལ་ས་ད་དེ་འདྲ་ང་ཚོ་དེ་ད་ཁ་སང་དེ་བ་ར་ད་ང་ཚོ་སྤྱི་ཟླ་10་པ་ཡི་དེ་འདྲ་ཕལ་ཆེར་དེ་འདྲ་ཚེས་3་དེ་ཚོ་ནང་ལ་དེ་འདྲ་ཏར་ཀི་གི་ནང་ལ་དེ་རེད་ད་ང་ཚོ་འཇིགས་སྐུལ་རིང་ལུགས་པའི་དེ་དཀའ་ངལ་སྤྲད་སོང་། ད་ཕའི་ནང་ལ་ད་བམ་གཡུག་གི་རེད་ད་གང་ལྟར་དེ་ཕའི་མེ་མདའ་གཞུ་བའི་དེ་རེད་གང་ལྟར་ད་དཀའ་ངལ་གཉིས་ཙམ་ཅིག་གང་ལྟར་ཅིག་བྱུང་སོང་བ། འོ་དེ་དཀའ་ངལ་སྤྲད་མཁན་དེ་ཚོ་སུ་ཆགས་ཡོད་ས་འདི་དེ་ང་ཚོ་ད་ལྟ་ཏར་ཀི་དང་ད་སི་རི་ཡའི་དེ་འདྲ་གི་ད་ས་མཚམས་དང་ཡང་ད་ཏར་ཀི་དང་ད་ཨི་རག་སི་རི་ཡ་རེད་བ། འོ་དེ་ས་མཚམས་དེ་འདྲ་ལ་དེ་ཉིད་ཀྱི་དེ་རེད་ང་ཚོ་ད་ང་ཚོ་ཏིག་སི་ད་ཡང་ཁ་ཆེ་གི་མི་རིགས་བྱས་དེ་ཁོ་ཚོ་མི་ལ་ག་ས་མཚམས་ད་ཀར་དི་སི་ཐན་ལ་ཀར་དི་སི་ཐན་རེད་བ། འོ་དེ་གང་ལྟར་མི་རིགས་དེ་ཚོ་གི་བྱེད་རྒྱུ་རེད་ལ་རེད་བ། དེ་ཙམ་མ་ཨ་ནི་ཁོ་ཚོ་ཡང་ཁས་ལེན་བྱས་འདི་ང་ཚོ་གི་བྱས་ཡིན་ད་གང་ལྟར་ཁས་ལེན་བྱས་རེད་བ། འོ་དེ་བྱས་བ་དེ་བརྟེན་བྱས་ད་དཔེར་ན་ད་མདང་དགོང་དུ་ད་ང་ཚོ་ཏར་ཀི་གི་ངོས་ནས་དེ་རེད་ད་ང་ཚོ་ད་ཀར་དི་སི་ཐན་ལ་ཉེ་གི་ད་དམག་མི་དང་དེའི་མི་རིགས་དེ་ས་གང་ལྟར་ཕེ་ད་ང་ཚོ་ད་དམག་སྒར་སོགས་མང་པོ་ཞིག་བྱས་ད་ཨི་རག་བྱང་ཕྱོགས་ལ་བ་འོ་ཚོ་ལ་གཏོར་སྐྱོན་ཤུགས་ཆེ་བཏང་སོང་། ད་མདང་དགོང་དུ་ད་ཏར་ཀི་གི་ནས་དེ་རེད་ད་F-16་བེད་སྤྱོད་བྱས་བྱས་དཔེ་བྱས་ན་ཚོ་གང་ལྟར་གཏོར་སྐྱོན་བཏང་སོང་བ། འོ་དེ་གཏོར་སྐྱོན་བཏང་ན་འདྲེ་ཡོད་དོན་དེ་ད་མདང་དགོང་དུ་ད་དོ་དོ་བཤད་ན་གང་ལྟར་དེ་གི་མི་མེད་གནམ་གྲུ་དེ་གང་ལྟར་ད་ཕེ་ད་དོ་དོ་ད་བཏང་ཡ་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེ་རེད་གི་ད་ཁ་ཆེ་གི་མི་རིགས་ཀར་དི་སི་ཐན་ལ་བཏང་ཡ་དེ་ན་ད་གང་ལྟར་དེ་ཨ་རི་དང་ཉེ་བོ་ཅིག་གང་ལྟར་སླེབས་རེད་བ། འོ་དེ་འདྲ་གང་ལྟར་ད་ཕེ་གནས་སྟངས་ཤིག་ལ་ཤིག་ཅན་འདི་ག་ལ་གང་འཚམ་ཏར་ཀི་གི་གང་ལྟར་ཡིན་རྒྱུ་རང་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་དཔེ་དེ་གནད་འགག་གཙོ་བོ་དེ་ག་རེ་གོ་ཚུལ་རེད་ལབ་ན་ད་དེ་ད་ང་ཚོ་ད་སི་རི་ཡ་ལ་ཉེ་དེ་གནས་སྟངས་དེ་སླེབས་སྐབས་སུ་ཨ་ནི་ཡང་དེ་ད་ཏར་ཀི་དང་ཨ་རི་གཉིས་བར་ལ་དཀའ་ངལ་ཤུགས་ཆེ་བོ་ཡོད་རེད། ད་ཅི་ད་ངས་ལ་བཤད་པ་ནང་ད་གི་དེ་ད་ཏར་ཀི་དང་ཨ་རི་གཉིས་དེ་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་གི་ཚོགས་མི་གཅིག་པ་རེད། ལ་ཡ་ལ་ཡིན་པ། འོ་དེ་འདྲ་ཡིན་ན་ད་ལྟ་སི་རི་ཡའི་དཀའ་ངལ་དེ་སླེབས་སྐབས་སུ་ཨ་ནི་ཁོ་གཉིས་མཐུན་གྱི་ཡོད་མ་རེད། དོ་ཚོ་ཆེན་ད་ལྟ་ང་ཚོ་ད་ལྟ་སྔོན་མ་ད་2011་ནས་འགོ་བཙུགས་བྱས་ཨ་ནི་སི་རི་ཡའི་ནང་ལ་ད་དམག་ཞེ་པོ་བརྒྱབ་རེད་བ། འོ་དེ་རྒྱག་ཡོད་སྐབས་སུ་ཨ་ནི་ད་ལྟ་སི་རི་ཡའི་ནང་ལ་ཁོ་རང་ནང་འཁྲུག་རྒྱག་པ་ཙམ་མ་ཟད་འདི་རྒྱབ་ལོགས་ལ་རོགས་པ་བྱེད་མཁན་ཨ་རི་ཏར་ཀི་ར་ཤི་ཡ་སའུ་ཏི་ཨ་རེ་བྷི་ཡ་ད་ཁོ་ཚོ་ཚང་མ་ཕི་ན་འཛུལ་རེད་བ། འོ་དེ་འཛུལ་ཡོད་སྐབས་སུ་ཨ་ནི་ཕའི་ཁོ་ཚོ་སོ་སོ་གི་དགོས་མཁོ་དང་སོ་སོ་གི་དེར་ཁེ་བཟང་ལ་གཞིགས་བྱས་ཨ་ནི་ཕའི་ད་གང་ལྟར་འཛིང་ས་དེ་ལོགས་ཀ་ཆགས་བསྡད་རེད་བ། འོ་དེ་ཆགས་པ་ནང་ད་གི་ཨ་ནི་ཏར་ཀི་དང་ཨ་རི་གཉིས་དེ་ལོགས་ཀ་ཆགས་རེད། ད་དེ་ཁོ་གཉིས་ག་འདྲ་སེ་ལོགས་ཀ་ཆགས་རེད་ཟེར་ན་དེ་ད་ང་ཚོ་ད་ལྟ་ཏར་ཀི་འདྲ་བོ་ལ་ཆ་བཞག་ན་ད་ལྟ་ཏར་ཀི་གི་ད་ལྟ་ལྷོ་ཕྱོགས་ལ་ད་ལྟ་དེ་ད་ལྟ་ཏར་ཀི་ལ་དཀའ་ངལ་སྤྲད་མཁན་དེ་རེད་ཀར་དི་སི་ཐན་ལ་ཉེ་དེ་རེད་ཁ་ཆེ་གི་མི་རིགས་ཅིག་ཡོད་རེད་བ། འོ་དེ་ག་ད་ཏར་ཀི་གི་ལྷོ་ཕྱོགས་ལ་བསྡད་ཡོད་རེད་བ། དེ་མཉམ་ད་ལྟ་ཀར་དི་སི་ཐན་ལ་ཉེ་གི་མི་རིགས་ག་ལ་གང་འཚམ་ཅིག་ཏར་ཀི་གི་ད་ལྟ་ས་མཚམས་ལྷོ་ནང་ཡོད་རེད་བ། དེ་མཉམ་ནི་ག་ལ་གང་འཚམ་ཅིག་ཨི་རག་དང་དེ་ལ་རེད་ང་ཚོ་སི་རི་ཡའི་ད་ལྟ་བྱང་ཕྱོགས་ལ་ཡོད་རེད་བ། འོ་ད་དོ་ཤ་ན་གང་ལྟར་ཁོ་ཚོ་དམིགས་ཡུལ་དེ་ཨ་ནི་ཏར་ཀི་དང་སི་རི་ཡ་ཨི་རག་ཚང་མ་ཚུར་འཐེན་བྱས་ཨ་ནི་ཁོ་རང་ཚོ་ལོགས་ཀ་རྒྱལ་ཁབ་བཟོ་ཡིན་ལ་རེད། ཀར་དི་སི་ཐན་ལ་ཉེ་རྒྱལ་ཁབ་ཅིག་བཟོ་ཡིན་ལ་རེད་བ། འོ་དེ་བཟོ་ཡ་དེ་ག་ལ་ཏར་ཀི་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཡ་མི་འདུག་ཤ་ན་གང་ལྟར་ད་དེ་ཆགས་ན་ཏར་ཀི་ས་ཆ་མང་པོ་ཞིག་ཁོ་ཚོ་ལ་ཤོར་འགྲོ་ཡ་རེད་བ། འོ་དེ་འདྲ་ཞིག་ལ་གཞིགས་བྱས་ཨ་ནི་རྩ་བ་ཉིད་ནས་ཁས་ལེན་ཞིག་བྱེད་ཡ་མ་རེད། འོ་དེ་ཁས་ལེན་མ་བྱས་སྐབས་སུ་ཨ་ནི་ཕའི་ནང་ལ་ཡོད་རྒྱུ་གི་མི་མང་གིས་ནས་ཏར་ཀིའི་གཞུང་ལ་དཀའ་ངལ་སྤྲད་ཡང་ན་བམ་སོགས་གཡུག་ཡ་དེ་རིགས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱེད་དེ་ཡོད་རེད་བ། ཨ་ནི་དེ་བྱེད་མཁན་རེད་ད་ཏར་ཀིའི་ལྷོ་ལ་དེ་ཉིད་ཀྱི་མི་རིགས་ལ་ཕའི་རྒྱབ་སྐྱོར་སུ་བྱས་སོང་ད་ལྟ་ང་ཚོ་སི་རི་ཡའི་ནང་ལ་ཡོད་རྒྱུ་ཀར་དི་སི་ཐན་དང་ཨ་ནི་ད་ལྟ་དེ་ཨི་རག་ནང་ལ་རྒྱུ་ཀར་དི་སི་ཐན་གྱི་མི་རིགས་དེ་གང་ལྟར་རོགས་པ་དེ་བྱེད་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ཏར་ཀི་ངོས་ནས་ད་ལྟ་སི་རི་ཡའི་བྱང་དང་ད་ལྟ་ཨི་རག་ནང་ལ་ཡོད་རྒྱུ་ད་ལྟ་ཀར་དི་སི་ཐན་ལ་ཉེ་གི་མི་རིགས་ཚོ་ལ་རྩ་བ་ཉིད་ནས་གང་ལྟར་ད་ཏར་ཀི་གིས་དགའ་གི་ཡོད་མ་རེད། དཔེར་ན་དགའ་གི་མེད་དང་མེད་དེ་ད་ལྟ་དཔེར་ན་ད་ལྟ་དེའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་མི་རིགས་ཚོ་ལ་དེ་ནང་ལ་ཡོད་རྒྱུ་མི་མང་པོ་ཞེ་པོ་ཞིག་ལ་ད་ལྟ་ཕའི་སུའུ་ཏན་དང་ད་ལྟ་ཧྥིན་ལན་གྱི་ངོས་ནས་སྐྱབས་བཅོལ་གྱི་ཐོབ་ཐང་སྤྲད་འདུག་བ། འོ་དེ་སྤྲད་པ་ལ་བརྟེན་བྱས་དཔེར་ན་ད་ལོ་ད་ལྟ་སུའུ་ཏན་དང་ད་ཧྥིན་ལན་དེ་ནེ་ཊོ་ལ་འཛུལ་ཡ་ལ་ཏར་ཀི་ག་ཚོད་དཀའ་ངལ་སྤྲད་སོང་། ཨ་ནི་ག་ཚོད་ཁོང་ཚོ་འཇིགས་སྐུལ་རིང་ལུགས་ལ་སོགས་ངོས་འཛིན་མ་བྱས་ན་ཨ་ནི་བཅུག་གི་མེད་ཟེར་ལབ་སོང་། ད་དཔེར་ན་ད་ལྟ་དེ་སུའུ་ཏན་ད་རུང་ཡང་ཏར་ཀི་གིས་ཁས་ལེན་བྱས་མ་རེད་བ། འོ་དེ་འདྲ་ཞིག་བྱས་ཨ་ནི་ད་ལྟ་སི་རི་ཡ་དང་ད་ལྟ་ཨི་རག་བྱང་ལ་ཡོད་རྒྱུ་དེ་ལ་ཁོང་ཚོ་གི་རྩ་བ་ཉིད་ནས་ཏར་ཀི་དགའ་གི་ཡོད་མ་རེད་བ། འོ་དེ་དགའ་གི་མ་དགའ་བའི་དུས་ཚོད་སྐབས་སུ་ཨ་ནི་ད་ལྟ་སི་རི་ཡའི་བྱང་ཕྱོགས་ལ་ཡོད་རྒྱུ་དེ་རེད་ཀར་དི་སི་ཐན་གྱི་མི་རིགས་དེ་ལ་ཨ་རི་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་དེ་ཨ་རི་གིས་ག་འདྲ་རྒྱབ་སྐྱོར་བྱེད་ཀྱི་རེད་ཟེར་ན་ད་དེ་ད་ངས་ལ་བཤད་པ་ནང་ལྟར་ད་ལྟ་2014་ཡི་སྐབས་སུ་ད་ལྟ་ང་ཚོ་སི་རི་ཡ་དང་ད་ལྟ་ཨི་རག་བྱང་ཕྱོགས་དེ་ནས་མར་བས་ཏེ་ཁ་ཆེ་གི་འཇིགས་སྐུལ་རིང་ལུགས་ཞེད་སྣང་སོགས་ISIS་ཞེད་སྣང་སོགས་ཞེ་པོ་དེ་འཐེན་རེད་ཟེར་ངས་ལབ་ཡིན་པ་རེད་བ། ཨ་ནི་ཁོ་ཚོ་འཐེན་པ་ཙམ་མ་ཟད་ཨ་ནི་ཁོ་ཚོ་ངོས་ནས་ད་སི་རི་ཡ་དང་ད་ཨི་རག་ནང་ནས་ས་ཆ་མང་པོ་ཞེ་པོ་ཞིག་གང་ལྟར་ཟ་འགྲོ་གི་རེད་བ། འོ་དེ་ཟ་འགྲོ་བའི་སྐབས་སུ་ཨ་ནི་ཕའི་ཁོ་ཚོ་ཤུགས་ཆེ་བོ་ཞིག་སུས་བཀག་ར་ཟེར་ན་ད་ལྟ་ང་ཚོ་སི་རི་ཡའི་བྱང་ལ་ཡོད་རྒྱུ་དེ་ད་ལྟ་ཀར་དི་སི་ཐན་ལ་ཉེ་མི་རིགས་དེ་དཔེ་བཀག་ཡོད་རེད་བ། ཨ་ནི་དེ་བཀག་ཐུབ་པའི་ལ་རྒྱབ་སྐྱོར་དེ་ཨ་རི་གི་མཚོན་ཆ་དང་ཨ་རི་གང་ལྟར་ཕའི་རོགས་སྐྱོར་བྱས་རེད་བ། འོ་དེ་ར་སོང་ཨ་ནི་ཨ་རི་གིས་ནི་ཁོ་ཚོ་རྒྱབ་སྐྱོར་བྱེད་དེ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་ད་དེ་ཀར་དི་སི་ཐན་ལ་ཉེ་མི་རིགས་དེ་ཡང་ད་ཁོ་ཚོ་གི་དཔེ་དེ་དམིགས་ཡུལ་གལ་ཆེ་བོ་ཞིག་ད་ལྟ་ང་ཚོ་སི་རི་ཡའི་ནང་ལ་ཡོད་རྒྱུ་ད་ལྟ་གི་སི་རི་ཡའི་སྲིད་འཛིན་ད་ལྟ་ཨ་སад་དེ་མགོ་རྟིང་སློག་པ་བསམ་སྟངས་རེད་བ། འོ་དེ་སོང་ཨ་ནི་ཨ་སад་མགོ་རྟིང་སློག་པ་དེ་ཨ་རི་གི་དམིགས་ཡུལ་ཡིན་ནའི་མ་ཆགས་དེ་རེད་བ། འོ་དེ་འདྲའི་གནད་འགག་དེ་ལ་གཞིགས་བྱས་ཨ་ནི་ཕའི་ཨ་རི་གི་རོགས་སྐྱོར་བྱས་རེད་བ། ཨ་ནི་ཁོ་ཚོ་ལ་ཨ་རི་རོགས་སྐྱོར་བྱེད་སྐབས་སུ་ཡང་ཏར་ཀི་དེ་ལ་དགའ་ཡི་མེད་ག་ཟེར་ན་ཁོ་ཚོ་གིས་ཏར་ཀི་ལ་རྙོག་དྲ་བཤད་དེ་ཏར་ཀི་ལ་དཀའ་ངལ་སྤྲད་རེད་བ། འོ་དེ་འདྲའི་ཐེངས་མ་དཀྱིལ་མ་བྱས་ན་ཨ་ནི་ཏར་ཀི་དང་ཨ་རི་གཉིས་དེ་སི་རི་ཡའི་ནང་ལ་དཀའ་ངལ་འཕྲད་འགོ་ཚུགས་རེད་བ། ཨ་ནི་དེ་ཙམ་མིན་མ་ཕལ་ཆེར་ད་ལྟ་2020་དུས་སྐབས་སུ་ད་ལྟ་ཏར་ཀི་གི་ངོས་ནས་ཨ་རི་གི་དམག་མི་ལ་དཀའ་ངལ་སྤྲད་ཡོད་དེ་རིགས་ལོ་རྒྱུས་དེ་ར་ཡར་བ། ཨ་ནི་དེ་ཙམ་མ་ཡིན་པ་ད་སྔོན་མ་2014་སྐབས་སུ་ད་ལྟ་ཕའི་ད་ལྟ་སི་རི་ཡའི་བྱང་ཕྱོགས་ལ་ད་ ཁ་ཆེ་རིང་ལུགས་དེ་འཇིགས་སྐུལ་རིང་ལུགས་པ་ཞེད་སྣང་ཚ་བོ་ད་ལྟ་ཀར་དི་སི་ཐན་གྱི་མི་རིགས་དེ་འཛིང་དེ་སྐབས་སུ་ཨ་ནི་ཀར་དི་སི་ཐན་གྱི་མི་རིགས་ལ་ད་ཨ་རི་གི་མཚོན་ཆ་དེ་བཏང་དགོས་འདུག་བ། འོ་དེ་བཏང་སྐབས་སུ་ཨ་ནི་ཨ་རི་གི་མཚོན་ཆ་བར་སྣང་བརྒྱུད་ནས་མར་བཏང་ཐུབ་ཡོད་མ་རེད་བ། འོ་དེ་སོང་ཨ་ནི་ཏར་ཀི་གི་བར་སྣང་དེ་བེད་སྤྱོད་མ་བྱས་རང་བྱས་ཏེ་ཐུག་ཡོད་རེད་བ། ཨ་ནི་དེ་སྐབས་སུ་ཨ་ནི་ད་ཨ་རི་དང་ཏར་ཀི་གཉིས་ལ་ག་ཚོད་རྙོག་དྲ་ཆགས། ཏར་ཀི་གིས་ནི་ཁོང་ཚོ་མཚོན་ཆ་བཏང་ཡ་འདོད་པ་ཡོད་མ་རེད་བ། ཨ་ནི་ག་ད་དཀྱིལ་མ་དེ་ལ་གང་ལྟར་ཨ་རི་དང་ཏར་ཀི་གཉིས་ལ་བར་ད་བས་གྲོས་བསྡུར་མང་པོ་བྱས། ཨ་ནི་ཏར་ཀི་གིས་ཁས་ལེན་བྱས་རྗེས་ཏར་ཀི་བར་སྣང་བརྒྱུད་རྗེས་ཨ་རི་ཁོ་ཚོ་ལ་བཏང་ཡ་རེད། ད་འདི་གང་ལྟར་ཏར་ཀི་ཡིན་ན་རྩ་བ་ཡིན་གང་ལྟར་དེ་ལ་འདོད་པ་དང་གང་ལྟར་དེ་ལ་ཅིག་ཁོ་ཚོས་ཁས་ལེན་བྱེད་ཡ་མ་རེད། འོ་དེ་འདྲ་སོང་ཙང་དཔེར་ན་ད་ལྟའི་ཆ་ལ་ད་ནེ་ཊོ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ཚོགས་མི་རྙོག་དྲ་ཆེ་ཤོས་ཅིག་ཏར་ཀི་ཆགས་ཡོད་རེད། འོ་དེ་འདི་ནང་ད་གང་ལྟར་ཏར་ཀི་རྡོག་རྡོག་ལབ་སྐབས་སུ་ད་ལྟ་གི་ཏར་ཀི་འགོ་ཁྲིད་མཁན་སྲིད་འཛིན་ཨེར་ཏུ་ཀན་ཆགས་བསྡད་ཡོད་རེད། འོ་དེ་ད་གང་ལྟར་ཨེར་ཏུ་ཀན་གྱི་གང་ལྟར་སྙིང་ནད་དང་དཀའ་ངལ་དེ་ཚོ་ནི་གང་ལྟར་འགོ་བཙུགས་ནས་སླེབས་སོང་། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་ཨ་རི་དང་ཏར་ཀི་གཉིས་བར་ལ་དཀའ་ངལ་ཡོད། ཨ་ནི་དེ་ཙམ་མ་ད་ལྟ་མདང་དགོང་དུ་ཕེབས་ད་ཏར་ཀི་གི་དེ་རེད། མི་མེད་གནམ་གྲུ་གང་ལྟར་ཨ་རི་གི་གཏོར་བའི་གི་གང་ལྟར་ད་གཏོར་ལུགས་གཏོར་སྟངས་ཡང་མ་བྱུང་ལུགས་བྱུང་སྟངས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འོ་ལགས་སོ། ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཡིན་ས་རེད། ཡང་ཏིས་ཀ་རིང་དྲ་ཉན་ཏིས་ཁོ་ཞེ་བོ་ཅིག་ཕར་ཁྲིད་འགྲོ་ཡོད་རེད། འོ་དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སོན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་གི་ཚོ་ཨ་ནི་ཚང་མ་གཟིགས་རོགས་བྱེད་ལ། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།